This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་བོད་ཟླ་དང་པོའི་ཚེས་25དང་། ཕྱི་ལོ་2018ཕྱི་ཟླ་3པའི་ཚེས་12རེས་གཟའ་ཟླ་བའི་ལས་རིམ་དེ་དབུ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་། པདྨ་རྒྱ་མཚོ་བཅས་ཀྱིས་གསན་མཁན་རྣམ་པ་ཚོར་འཚམས་འདྲི་དང་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་གཟབ་རྒྱས་ངང་སྐོང་ཚོགས་གནང་བ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་སེམས་ཀྱི་བཟང་པོའི་ཡོན་ཏན་དེ་ཚན་རིག་མཐུན་པའི་ཐོག་ནས་ཤེས་ཡོན་གྱི་ལམ་ནས་སྤེལ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་སེམས་དང་སྲོག་གི་ཚོགས་འདུའི་དབུ་འབྱེད་ཐོག་གསུངས་པའི་གནས་ཚུལ་བཏང་འབྱོར་དང་། དེ་རིང་ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱི་རང་དབང་གྱེན་ལངས་བྱས་ནས་མི་ལོ་59ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་ཉིན་ཤས་ཚོགས་པའི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གསུམ་པའི་ཐོག་དུས་རབས་20པའི་ནང་བོད་ཀྱི་གསོ་བ་རིག་པའི་ཉམས་རྒུད་ཆེན་པོ་བྱུང་བའི་སྐབས་སྤྱི་ནོར་༸གོང་ས་ཆེན་པོ་སྐུ་ཕྲེང་14པ་མཆོག་གིས་བོད་ཀྱི་གསོ་རིག་བསྐྱར་གསོ་དང་འཕེལ་རྒྱས་མཛད་པའི་ལོ་རྒྱུས་བརྙན་ཐུང་བཟོ་སྐྲུན་གནང་བ་ནས་ཕྱོགས་སྒྲིག་ཞུས་པ་ཞིག་དང་། རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་ནང་ཉེ་ལམ་ལྷོ་ཀོ་རི་ཡའི་བདེ་སྲུང་སྤྱི་ཁྱབ་པས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གིས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་གནང་སྟེ། ཕྱོགས་གཉིས་བར་ཞི་འགྲིག་འབྱུང་ཐབས་གནང་རྒྱུ་མ་ཟད། ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་གནང་འདུན་ཡོད་ལུགས་གསུངས་པ་བཅས་ཀྱི་གནད་དོན་སྐོར་བགྲོ་གླེང་གནང་བ་ཞིག་གསན་རྒྱུ་དང་བཅས། རིམ་པས་ང་ཚོའི་གསར་འགྱུར་རྗེས་སུ་གསན་གནང་གི་རེད། དབྱངས་སྒྲོན་ལགས་ནས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་གཟབ་རྒྱས་ངང་སྐོང་ཚོགས་གནང་འདུག་སྤྱི་ཟླ་3པའི་ཚེས་12དེ་རིང་སྔ་དྲོ་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་ཁམས་རིག་པ་དང་དབང་རྩའི་ཚན་རིག་སོགས་འཛམ་གླིང་ནང་གྲགས་ཆེ་བའི་ཚན་རིག་པ་ཁག་ཅིག་དང་། གདན་ས་ཁག་གིས་གཙོས་བོད་བརྒྱུད་ནང་བསྟན་གྱི་མཁན་པོ་དང་བླ་མ་དགེ་འདུན་པ་དང་། རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ། སྐུའི་གསུང་སྒྱུར་གླང་རི་བ་ཐུབ་བསྟན་སྦྱིན་པ་ལགས། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་ཁང་གི་རིག་པའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་སོགས་ཁྱོན་མི་གྲངས་200ཙམ་ཚང་འཛོམས་ཐོག་བགྲོ་གླེང་གཟབ་རྒྱས་ངང་སྐོང་ཚོགས་གནང་འདུག་བགྲོ་གླེང་ལྷན་ཚོགས་དེ་རིང་ནས་འགོ་འཛུགས་ཀྱིས་ཉིན་ལྔའི་རིང་ཚོགས་གནང་རྒྱུ་ཡིན་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གཞི་རྩར་བཟུང་བའི་ཤེས་ཡོན་གོང་མཐོར་གཏོང་རྒྱུའི་ཐད་གོ་བསྡུར་མཛད་རྒྱུ་ཡིན་པའི་ཐོག་དེང་དུས་གཞོན་སྐྱེས་རྣམས་ལ་བྱམས་བརྩེའི་བསམ་བློ་གོང་མཐོར་སྤེལ་རྒྱུ་བརྒྱུད། གཞན་གྱི་བདེ་སྡུག་ལ་སེམས་ཚོར་ལྡན་པ་ཞིག་བཟོ་ཐབས་གནང་རྒྱུ་ཡིན་པ་རེད། དེ་རིང་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་ལྷན་བགྲོ་གླེང་མཛད་རྒྱུའི་དགོས་དོན་གཙོ་བོ་གཉིས་ཏེ། གཅིག་ནི་སྐུ་སྒེར་གྱི་ཚན་རིག་ཤེས་བྱའི་གནས་ལ་གོ་རྟོགས་ཡར་རྒྱས་གཏོང་གནང་རྒྱུ་ཆེད་དང་། གཉིས་ནས་ཚན་རིག་ལ་གཞི་བཅོལ་ནས་མིའི་ནང་གི་སེམས་པ་དང་བརྩེ་བ་བཟོད་བསྲན། ཆོག་ཤེས་སོགས་བཟང་སྤྱོད་རིན་ཐང་འདི་དག་གོང་འཕེལ་གཏོང་ཐབས་ཆེད་ཡིན་སྐོར་སོགས་བཀའ་སློབ་སྩལ་གནང་བ་དང་སྦྲགས། དེང་སྐབས་ཚན་རིག་དང་འཕྲུལ་ལས་ལ་བརྟེན་ནས་གྲུབ་འབྲས་ཚད་མཐོ་བོར་སོན་ཡོད་ཀྱང་། མིའི་སྡུག་བསྔལ་དང་ལྷག་པར་སེམས་ཚོར་ལ་བརྟེན་པའི་དཀའ་ངལ་ཇེ་ཆེར་འགྲོ་བཞིན་པ་དེར་ཐུགས་འཚབ་མཛད་བཞིན་ཡོད་སྐོར་སོགས་བཀའ་སློབ་སྩལ་གནང་ཡོད་པ་རེད། ཐེངས་འདིའི་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་འདི་ཐེངས་33པ་ཆགས་ཀྱི་ཡོད་པ་དང་། ད་རེས་ཀྱི་བརྗོད་གཞི་གཙོ་བོ་དེ། འགྲོ་བ་མིའི་བདེ་སྐྱིད་སྐོར་གྱི་བསམ་བློ་གསར་གཏོད་ཅེས་པ་དེ་ཡིན་པ་རེད། ཞིབ་ཕྲའི་གནས་ཚུལ་གསར་འགྱུར་རྗེས་སུ་གསན་གནང་གི་རེད། བལ་ཡུལ་ནང་བལ་ཡུལ་གཞུང་གིས་དམ་དྲག་བྱེད་མིན་ལ་མ་ལྟོས་པར་བོད་མི་ཚོས་བོད་ཀྱི་བུད་མེད་རང་དབང་སྒེར་ལངས་དུས་ཆེན་ཐེངས་59པ་དེ་སོ་སོའི་རང་ཁྱིམ་དུ་ཕྱག་དང་མཆོད་འབུལ་གྱི་ལམ་ནས་སྲུང་བརྩི་ཞུས་ཡོད་འདུག་འདི་གའི་གསར་འགོད་པས་ཡུལ་ནས་གནས་ཚུལ་བཏང་བར་གཞིགས་ན། བལ་ཡུལ་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བོད་མི་ཚོས་ བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་གང་ཡང་སྤེལ་མི་ཆོག་པར་བཀག་འགོག་བྱེད་ཀྱི་ཡོད་པ་དེ་འཛམ་གླིང་ཡོངས་སུ་གྲགས་པ་ཞིག་ཡིན་པ་དང་། འདས་པའི་ཉིན་ཤས་གོང་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་དང་བསྟུན་ནས། བལ་གཞུང་གིས་བོད་མི་ཚོས་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་མི་ཆོག་པའི་གསལ་བསྒྲགས་དང་ལྷན་དུ། བོད་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཀྱང་། བོད་མི་ཚོས་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་རང་ཁྱིམ་དུ་སྲུང་བརྩི་གནང་དགོས་ཅེས་གསུངས་པ་ལྟར། བོད་མི་ཚོས་བལ་ཡུལ་ནང་སྐྱབས་བཅོལ་དུ་ཡོད་པའི་རྒྱུ་མཚན་གྱིས། ཡུལ་ཁྲིམས་ལ་བརྩི་སྲུང་བྱེད་དགོས་པར་བརྟེན། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་ཆེན་ཐེངས་59་པ་དེ་ཡང་མི་མང་ཚང་མའི་ངོས་ནས་བོད་དོན་ཆེད་སྐུ་གཤེགས་ཟིན་པའི་བུད་མེད་ཚོའི་མངོན་འདོད་དང་ལྷག་བསམ་ཇི་ཆེ་རྗེས་སུ་དྲན་པའི་ཐོག་ནས་སོ་སོའི་ནང་ཁྱིམ་དུ་ཕྱག་དང་མཆོད་འབུལ་གྱི་ལམ་ནས་གཞན་བྱེད་ཐབས་མེད་པའི་སྐོར་རྒྱལ་ས་ཀ་ཐ་མན་ཌུ་བུད་མེད་ཚོགས་པའི་ཚོགས་གཙོ་ཤེས་རབ་སྒྲོལ་མ་ལགས་ཀྱིས་གསུངས་གནང་འདུག་ཡང་ཁོང་གིས། འགྲོ་བ་མི་རིགས་ཀྱི་རང་དབང་རྩོད་ལེན་ལ་རྒོལ་རྡུང་གཏོང་མཁན་རྒྱ་ནག་ལ་དུས་རྟག་ཏུ་ང་ཚོས་ངོ་རྒོལ་ཡོད་ལ། རང་དབང་དང་དྲང་བདེན་ལ་དགའ་བའི་འཛམ་གླིང་སྤྱི་ཚོགས་སྡེ་ཁག་གིས་ང་ཚོའི་བོད་མི་གཞིས་བྱེས་གཉིས་ཀྱི་རང་དབང་གི་འབོད་སྒྲ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་བའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་འདུག་དེ་སྔོན་ཕྱི་ཚེས་10་ཉིན་བལ་ཡུལ་སྤོག་ར་བྱམས་པ་གླིང་གཞིས་ཆགས་ཀྱི་བོད་མི་ཚོས་ཆོས་ཕྱོགས་ཀྱི་བྱེད་སྒོའི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཀྱང་སྲུང་བརྩི་ཞུས་གནང་ཡོད་རེད། དེ་རིང་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་སྟེ་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་དུས་དྲན་སྲུང་བརྩི་གཟབ་རྒྱས་ཤིག་ཞུས་གནང་འདུག་དེ་ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་དེ་རིང་རེས་གཟའ་ཟླ་བའམ་སྤྱི་ཟླ་3་པའི་ཚེས་12་ཉིན། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་དུས་དྲན་སྲུང་བརྩི་ཞུས་གནང་བ་ལྟར། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བོད་མིའི་གཞིས་སྒར་དྲུག་གི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་སྟེ། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59་པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལྡེ་ར་ལྡུན་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་ནི་ལམ་སི་ཁར་གཙོས། འཐུས་མི་ཁག་ཅིག་དང་ས་གནས་བུད་མེད་བཅས་ཁྱོན་མི་གྲངས་200་ཙམ་མཉམ་ཞུགས་གནང་ཡོད་པ་དང་། ཀ་ལི་མན་ཌུ་བུད་མེད་ཚོགས་པའི་ཚོགས་གཙོས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ་སེམས་བསྐྱེད་སྒྲོལ་མ་ལགས་ཀྱིས། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་བྱུང་རབས་ངོ་སྤྲོད་གནང་བ་མ་ཟད། ན་ནིང་ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་བོད་ཀྱི་བུད་མེད་ཀྱི་དུས་ཆེན་ཞེས་གཞུང་འབྲེལ་དུས་ཆེན་དུ་གཏན་འབེབས་གནང་ཡོད་པ་དེར་མོས་མཐུན་མེད་སྐོར་གསུངས་ཡོད་པ་རེད། དུས་དྲན་དེ་ནི་བོད་ཀྱི་བུད་མེད་ཚོའི་དཀའ་སྡུག་གི་ལོ་ཟླ་ཞིག་རྗེས་དྲན་ཞུ་བཞིན་ཡོད་པས། གཞུང་འབྲེལ་དུས་ཆེན་དེ་དང་ལྟ་གྲུབ་དང་དམིགས་ཡུལ་གང་གི་ཆ་ནས་ཀྱང་གཅིག་མཚུངས་ཆགས་ཀྱི་མེད་སྟབས། ང་ཚོའི་དུས་དྲན་དེ་ང་ཚོ་རང་གིས་སྲུང་བརྩི་ཞུ་བཞིན་ཡོད། རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་ནང་། བོད་པའི་བུད་མེད་ཚོར་མཉམ་ཞུགས་ཀྱི་ཐོབ་ཐང་ཡོད་པས། དེ་ལས་ལྷག་པའི་བོད་ཀྱི་བུད་མེད་དུས་ཆེན་ཟེར་བ་ཞིག་དགོས་དོན་མེད། གལ་ཏེ་དགོས་པའི་དབང་དུ་བཏང་བ་ཡིན་ན་ཡང་། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་མ་ཡིན་པའི་ཉི་མ་ཞིག་གཏན་འབེབས་གནང་དགོས་པ་ལས། ཕྱི་ལོ་1959་ལོར་བོད་ཀྱི་བུད་མེད་ཁྲི་ཕྲག་མང་པོ་འདུ་འཛོམས་ཀྱིས། རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གནང་བ་དང་། ལྷག་པར་དུ་མི་མང་པོ་ཞིག་རང་སྲོག་བློས་བཏང་བའི་དུས་དྲན་དམིགས་བསལ་ཅན་དེ་སྲུང་བརྩི་ཞུ་རྒྱུར་དོར་མི་སྲིད་པ་ཅེས་དང་། ཡང་ཁོང་གིས། དེ་རིང་སྤྱི་ཟླ་3་པའི་ཚེས་12་ཉིན་དེ་ནི་ཕྱི་ལོ་1959་ལོར་བོད་ཀྱི་བུད་མེད་རྣམས་ཀྱིས་བོད་རྒྱལ་ས་ལྷ་ས་རུ་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་ནས་ལོ་ངོ་59་འཁོར་བའི་ཉིན་མོ་དེ་ཡིན་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ས་གནས་ཁག་ཏུ་ལོ་ལྟར་དུས་དྲན་འདི་སྲུང་བརྩི་ཞུ་བཞིན་ཡོད་པ་རེད་ཅེས་གསུངས་འདུག་དེ་བཞིན་བུད་མེད་རང་དབང་སྒེར་ལངས་ཀྱི་ཉི་མ་དེ་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ལམ་སྟོན་འོག་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་ཀྱི་བུད་མེད་ཡན་ལག་ཚོགས་པ་ཚང་མས་དུས་དྲན་འདི་སྲུང་བརྩི་ཞུས་གནང་ཡོད་པ་རེད། གསར་འགྱུར་ཁག་མུ་མཐུད་གསན་གནང་གི་རེད། ཕྱི་ལོ་2012་ལོར་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བདམས་ཐོན་བྱུང་སྐབས། རྒྱལ་ཁབ་ནང་ཆབ་སྲིད་བཅོས་བསྒྱུར་གྱི་དུས་རབས་གསར་པ་ཞིག་ཤར་རྒྱུའི་རེ་བ་བཅངས་ཡོད་ཀྱང་། ད་ཆ་དབང་སྒྱུར་གཅིག་སྡུད་ཀྱི་ལམ་ལུགས་སུ་བསྒྱུར་རྒྱུ་ལས་ལྷག་མེད་པའི་རྣམ་པར། རེས་གཟའ་ཉི་མའི་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལས་རྒྱུན་གཉིས་ལ་གནང་མི་ཆོག་པའི་ཁྲིམས་གཞིར་འགྱུར་བ་བཏང་ནས། སྲིད་འཛིན་ཞི་ཅིན་ཕིང་གི་ལས་རྒྱུན་དེ་ཚད་གཞི་མེད་པ་བཟོས་པ་རེད། དེ་སྔ་མའོ་ཙེ་ཏུང་གིས་རྒྱ་ནག་དབང་སྒྱུར་བྱས་པའི་སྡུག་སྦྱོང་མནར་གཅོད་མྱོང་བའི་ནང་མིའི་མི་སྣ་ཞི་ཅིན་ཕིང་ལྟ་བུས། ནམ་ཞིག་རང་ཉིད་ཀྱང་དེ་ལྟ་བུའི་དབང་ཆ་སྒེར་འཛིན་པ་ཞིག་ཆགས་ཀྱི་རེད་བསམ་མཁན་ཉུང་ཤས་ལས་བྱུང་མེད་པ་རེད། 2013་ལོར་ཨ་མི་རི་ཀའི་ ནིའུ་ཡོག་ཊའིམ་སི་ཞེས་པའི་གསར་འགོད་པ་ནི་ཀོ་ལཱས་ཁྲིས་ཊོབ་ཀྱིས་དཔྱད་རྩོམ་ཞིག་སྤེལ་བའི་ནང་། སྲིད་འཛིན་ཞི་ཅིན་ཕིང་གིས་གནམ་བདེ་སྒོ་མོ་ཆེ་ནས་མའོ་ཙེ་ཏུང་གི་སྐུ་ཕུང་ཕྱིར་འདོན་བྱེད་ཀྱི་རེད་ལ། དེ་བཞིན་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་ཀྱང་བཙོན་གྲོལ་བཏང་གི་རེད་ཅེས་བཀོད་ཡོད་ཀྱང་། མའོ་ཙེ་ཏུང་གི་སྐུ་ཕུང་ཕྱིར་འདོན་བྱས་མེད་ལ། ལིའུ་ཞའོ་པོ་བཙོན་ཁང་ནང་རྐྱེན་འདས་སུ་ཕྱིན་པ་རེད། ད་ཆ་ཁོང་དང་འདྲ་བའི་གསར་འགོད་པ་དང་ཉམས་ཞིབ་པ། དེ་བཞིན་ཆབ་སྲིད་དོན་པ་མང་དག་ཞིག་གིས་ཞི་ཅིན་ཕིང་ལ་ཐོག་མ་ནས་རེ་བ་བྱས་པ་དེ་དག་རིམ་པས་ཡལ་ནས། བསམ་ཡུལ་ལས་འདས་པའི་དབང་ཆ་གཅིག་སྡུད་ཀྱི་ལམ་སྲོལ་བསྐྱར་གསོ་བྱས་པ་དེར་ཧ་ལས་ཧོན་འཐོར་དགོས་པའི་གནས་སུ་གྱར་ཡོད་འདུག་མིང་ཙམ་ལས་དབང་ཆ་མེད་པའི་རྒྱ་ནག་མི་དམངས་ཚོགས་ཆེན་གྱིས་ཞི་ཅིན་ཕིང་གིས་ད་བར་སྲིད་དབང་སྒེར་འཛིན་དང་ལྐོག་ཟ་རུལ་སུངས་སོགས་ལས་དོན་མང་པོ་སྒྲུབ་པའི་ཆེད་དུ་དུས་ཚོད་འདང་ངེས་དགོས་ལུགས་བརྗོད་དེ། ཁྲིམས་གཞི་བསྐྱར་བཅོས་ཀྱིས་སྲིད་འཛིན་གྱི་ལས་རྒྱུན་ཚད་གཞི་མེད་པ་བཟོས་པ་རེད། རྒྱ་ནག་ནང་ལའང་དོན་གཉེར་བ་མང་པོས་སྲིད་དབང་སྒེར་འཛིན་གྱི་ལམ་ལུགས་ལ་སྐྱོན་བརྗོད་བྱས་པ་དང་ཆབས་ཅིག་ཏུ། དེ་སྔ་ཆིང་རྒྱལ་རྒྱུད་ལམ་ལྷོང་དེ་ཙམ་བྱུང་མེད་པ་ལྟར། ཞི་ཅིན་ཕིང་གི་རྒྱལ་རྒྱུད་ཀྱང་དེ་ལྟར་ཆགས་སྲིད་པ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་འདུག་ཧོང་ཀོང་དུ་གྲོས་ཚོགས་འཐུས་མི་ཁ་གསབ་བསྐྱར་འདེམས་བྱེད་རྒྱུའི་ནང་། ཧོང་ཀོང་དམངས་གཙོ་ཚོགས་པར་གྲོས་ཚོགས་ནང་རྐུབ་སྟེགས་གཉིས་ལས་ཐོབ་མེད་པའི་གནས་ཚུལ་ཐོན་འདུག་སྤྱི་ཟླ་3་པའི་ཚེས་11་ཉིན་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཁ་གསབ་བསྐྱར་འདེམས་བྱས་ཡོད་ཅིང་། འཐུས་མི་ཁ་གསབ་བསྐྱར་འདེམས་བྱས་པ་དེ་ནི། དེའི་གོང་འཐུས་མིས་དམ་བཅའ་འཇོག་རྒྱུའི་རྙོག་དྲ་ཞིག་གི་རྐྱེན་པས། གྲོས་ཚོགས་འཐུས་མིའི་ཐོབ་ཐང་མེད་པ་བཟོས་པ་དེ་ཡིན་པ་རེད། དེར་བརྟེན་ཧོང་ཀོང་གི་འོས་བསྡུའི་བརྒྱུད་རིམ་ནང་། ཧོང་ཀོང་གི་གླིང་ཕྲན་ལ་སོགས་པའི་ས་ཆའི་ཚད་ཐིག་བཟོས་ཡོད་པའི་ཐོག་གྲོང་ཁྱེར་ཆ་བགོས་སོགས་ལས་རིགས་ཀྱི་འོས་མི་རྣམས་ཀྱིས་འོས་ཤོག་འཕེན་པའི་ཐོབ་ཐང་ཡོད་པ་རེད། གྲོས་ཚོགས་འཐུས་མི་ཁ་གསབ་བསྐྱར་འདེམས་བྱེད་རྒྱུའི་སྙན་གྲགས་ཅན་གྱི་དུས་ཚིགས་དེའི་ནང་རྐུབ་སྟེགས་བཞི་ཡོད་པ་ནས་གཉིས་ལས་དམངས་གཙོ་ཚོགས་པར་ཐོབ་མེད་པ་རེད། ད་རེས་འོས་བསྡུའི་བརྒྱུད་རིམ་ནང་དམངས་གཙོ་ཚོགས་པར་འོས་ཤོག་ཐོབ་པའི་ཧོང་ཀོང་དམངས་གཙོ་དོན་གཉེར་བ་ཨར་ནོ་ནིང་ནི། དེ་སྔ་ལོ་ན་21་ཡིན་པའི་ཧོང་ཀོང་དམངས་གཙོ་དོན་གཉེར་བ་ཆུའུ་ཡིས། ཧོང་ཀོང་འདི་བཞིན་ཐོག་མའི་དབྱིན་ཇིའི་འོག་ནས་རྩིས་ལེན་བྱེད་པའི་སྐབས་རང་སྲིད་རང་སྐྱོང་བྱེད་རྒྱུའི་དམ་བཅའ་དེར་མ་སྲུང་བར་རྒྱ་ནག་གཞུང་གིས་ཆབ་སྲིད་དབང་སྒྱུར་བྱས་པའི་སྐྱོན་བརྗོད་བྱས་པར་བརྟེན། གྲོས་ཚོགས་འཐུས་མིའི་གྲས་ནས་ཕྱིར་འབུད་བྱས་པའི་ཚབ་ཏུ་འཁོད་ཡོད་པ་རེད། ཁོང་གིས་ད་རེས་གྲོས་ཚོགས་འཐུས་མི་ཁ་གསབ་ཀྱི་འོས་བསྡུའི་ནང་ང་རང་ལ་རྒྱལ་ཁ་ཐོབ་པ་རེད་ཅེས་བརྗོད་ཐུབ་ཀྱི་མ་རེད། དེ་ནི་རྒྱལ་ཁ་ཐོབ་པའི་མིང་ཙམ་རེད། གང་ལགས་ཞུས་པ་ཡིན་ན། འདས་པའི་ལོ་ཟླའི་ནང་ཧོང་ཀོང་ནང་ཆབ་སྲིད་ཀྱི་གནས་སྟངས་འོག་ནས་དམངས་གཙོ་ཚོགས་པར་དྲག་གནོན་ཆེན་པོ་བྱེད་བཞིན་ཡོད་པ་རེད་ཅེས་དང་། ད་རེས་ཧོང་ཀོང་ནང་གྲོས་ཚོགས་འཐུས་མི་ཁ་གསབ་བྱེད་རྒྱུའི་མང་མོས་འོས་བསྡུའི་ལམ་དེས། ཧོང་ཀོང་ནང་དམངས་གཙོ་ཡོད་པའི་རྣམ་པ་ཞིག་སྟོན་ཐུབ་པ་བྱུང་ཡོད་པ་རེད། ཡིན་ན་ཡང་ད་རེས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་བརྒྱུད་རིམ་ནས། རྒྱ་ནག་གི་རྩ་ཁྲིམས་ལ་བཟོ་བཅོས་བྱས་ནས་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་གནས་ཐུབ་པ་དེར། འཛམ་གླིང་ཁྱོན་ཡོངས་ཀྱི་དམངས་གཙོ་ཉམས་རྒུད་སུ་འགྲོ་གཞི་ཞིག་ཆགས་ཡོད་པ་རེད་ཅེས་གསུངས་འདུག་བང་ལ་དེ་ཤི་མཁའ་ལམ་འགྲིམ་འགྲུལ་གནམ་གྲུ་ཞིག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུའི་རྒྱལ་སྤྱིའི་གནམ་ཐང་དུ་བབས་སྐབས་བཀག་མ་ཐུབ་པར་ཁ་ཤོར་བའི་དོན་རྐྱེན་ནང་ཡུལ་མི་མང་དག་ཞིག་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་འདུག་རྒྱལ་ས་ཀ་ཐ་མན་གྲུ་ནས་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ད་བར་འགྲུལ་པ་200་ཙམ་སྨན་ཁང་དུ་བསྐྱལ་ཡོད་ཅིང་། རྐྱེན་འདས་སུ་ཕྱིན་པའི་ཕུང་པོ་མང་དག་ཞིག་ཀྱང་དབོར་འདྲེན་བྱེད་ཀྱི་ཡོད་ལུགས། བལ་ཡུལ་གྱི་གཞུང་གི་མགྲིན་ཚབ་པ་ནཱ་ར་ཡན་པྲ་སཱད་དུ་ཝ་ལི་ཡིས་འགྲེལ་བརྗོད་བྱས་འདུག་ཀ་ཐ་མན་ཌུ་ཏི་རི་བྷུ་ཝན་རྒྱལ་སྤྱིའི་གནམ་ཐང་གི་མགྲིན་ཚབ་པ་པྲེམ་ནཱཐ་ཐ་ཀུར་ཡིས། བང་ལ་དེ་ཤི་རྒྱལ་ས་ཌ་ཀ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུར་ཡོང་མཁན་གནམ་གྲུའི་ནང་འགྲུལ་པ་67་དང་གནམ་གྲུའི་ལས་བྱེད་པ་བཞི་བཅས་ཡོད་ལུགས་འགྲེལ་བརྗོད་བྱས་འདུག་བལ་ཡུལ་ནང་ནམ་རྒྱུན་ནས་སྲུང་སྐྱོབ་ཞན་པ་དང་ས་ཆ་མཐོ་བ་སོགས་ཀྱི་རྒྱུ་མཚན་མང་དག་ལ་བརྟེན་ནས་གནམ་གྲུ་བརྡབ་སྐྱོན་ཡང་སང་ཡང་ཡང་ཡོང་གི་ཡོད་ཅིང་། དཔེར་ན་1992་ལོར་ཐའི་ལེན་གནམ་གྲུ་ཞིག་བརྡབ་སྐྱོན་བྱུང་ནས་འགྲུལ་པ་ཚང་མ་རྐྱེན་ལམ་དུ་ཕྱིན་ཡོད་ཅིང་། ཡང་2016་ལོར་གནམ་གྲུ་ཆུང་ངུ་ཞིག་རི་ཁྲོད་དུ་ལྷུང་ནས་འགྲུལ་པ་23་རྐྱེན་ལམ་དུ་ཕྱིན་ཡོད་པ་མ་ཟད། འདི་ལོ་ཡང་གནམ་གྲུ་ཆུང་ངུ་ཞིག་རི་ཁྲོད་དུ་ལྷུང་ནས་ཁ་ལོ་པ་གཉིས་ཀ་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་བྱུང་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་བཟང་པོའི་ཡོན་ཏན་དེ་ཚན་རིག་དང་མཐུན་པའི་ཐོག་ཤེས་ཡོན་གྱི་ལམ་ནས་སྤེལ་དགོས་པ་དེ་གལ་འགངས་ཆེན་པོ་རེད་ཅེས་སེམས་དང་སྲོག་གི་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་བཀའ་སྩལ་གནང་ཡོད་པའི་སྐོར། འདི་གའི་ས་གནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་ཕྱི་ལོ་2018ཟླ་བ་3པའི་ཚེས་12ནས་16བར་ཉིན་གྲངས་ལྔ་ཡི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོང་ཚོགས་གནང་བའི་ཐོག་ཉིན་དང་པོའི་ཚོགས་འདུའི་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་དོན་ལ། So one purpose of our meeting right from the beginning is how to cultivate, how to educate on the basis of scientific finding. Children say God, oh, I think too young, maybe, oh, God, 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 God. Then we growing, where's God? So, དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་ཚོགས་འདུའི་དམིགས་ཡུལ་གཅིག་དེ་ཐོག་མ་ཉིད་ནས་ནང་སེམས་ཀྱི་བཟང་པོའི་ཡོན་ཏན་དེ་ཚན་རིག་དང་མཐུན་པའི་ཐོག་ཤེས་ཡོན་གྱི་ལམ་ནས་སྤེལ་དགོས་པ་ཞིག་ལས་ཕྲུ་གུ་ཆུང་དུས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་རེ་བ་བྱས་པ་ལྟ་བུ་བྱས་ན་འགྲིག་གི་ཡོད་ཀྱང་རིམ་པས་དཀོན་མཆོག་ཟེར་ན་ག་འདྲ་ཡིན་ན་བསམ་པའི་དོགས་པ་སླེབས་ཀྱི་ཡོད་སྟབས་བཟང་པོའི་ཡོན་ཏན་དེ་ཤེས་ཡོན་རང་གི་ཐོག་ནས་སྤེལ་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན་ལ། Our generation who witnessed past century, too much violence, and the beginning of 21st century, too much violence. Now it is our responsibility to show next generation. We have to pay more attention about our inner value. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་མི་རབས་འདིས་འདས་པའི་དུས་རབས་ནང་དྲག་པོའི་ལམ་གྱི་ཐོག་ནས་གདུག་རྩུབ་ག་ཚོད་མྱོང་ཡོད་མེད་དང་། ད་ཆ་འཛམ་གླིང་འདིའི་ཐོག་མི་རབས་རྗེས་མ་ཚོར་ནང་སེམས་ཀྱི་བཟང་པོའི་ཡོན་ཏན་གོང་མཐོར་གཏོང་ཡ་དང་དོ་སྣང་ཤུགས་ཆེ་རུ་གཏོང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་སོང་། ཡང་སྐབས་དེར་ཨ་རི་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་ཀླད་རྩའི་ཚན་རིག་པ་རི་ཅར་ཌེ་བིད་སོན་ལགས་ཀྱིས་བྱིས་པའི་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ནང་ཚོར་མྱོང་སྦྱོང་བརྡར་དང་འབྲེལ་བའི་སྐོར་གསུངས་དོན་ལ། In economic terms, for us to invest in our children and to educate starting very early in life. So important. There's an urgent need. དེ་ཡང་ཁོང་གིས་ནོ་བྷེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཚན་རིག་པ་ཞིག་གིས་ཉམས་ཞིབ་གནང་བའི་ནང་ཕྲུ་གུ་ཆུང་དུས་སྐབས་ཤེས་ཡོན་སློབ་གསོ་སྤྲད་པ་ཡིན་ན་དཔལ་འབྱོར་རིག་པའི་ཐོག་ནས་མ་འཛུགས་ཀྱི་ཁེ་ཕན་ཆེ་བ་ཡོད་པ་ལྟ་བུ་གཅིག་པ་ཡིན་པའི་སྐོར་གསུངས་གནང་ཡོད་སྟབས་ཆུང་དུས་ཤེས་ཡོན་སྤྲད་དགོས་པ་དེ་གལ་ཆེན་པོ་དང་ཛ་དྲག་ཆགས་ཡོད་ཅེས་གསུངས་གནང་སོང་། སྐབས་དེར་སེམས་དང་སྲོག་གི་ཚོགས་གཙོ་སུ་ཟན་བོར་ལགས་ཀྱིས། To explore over the next five days how we can educate our children to be compassionate, caring citizens committed to the common good. དེ་ཡང་ཁོང་གིས་ང་ཚོ་ཉིན་ལྔའི་ཚོགས་འདུ་འདིའི་ནང་གཙོ་བོ་ཤེས་ཡོན་གྱི་ལམ་ནས་ཕྲུ་གུ་ཚོ་བཟང་སྤྱོད་དང་བྱམས་བརྩེ་ལྡན་པ་སྤྱི་ཚོགས་ལ་འགན་འཁུར་ཐུབ་མཁན་གྱི་མི་རབས་ཤིག་བཟོ་ཐབས་སྐོར་གྲོས་བསྡུར་གནང་ཡ་རེད་ཅེས་ངོ་སྤྲོད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་སྐད་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་དམིགས་བསལ་ཁྱད་ཆོས་ག་རེ་ཡོད་མེད་སྐོར་ངོ་སྤྲོད་གནང་གསལ་དུ། ད་ལན་འདི་ཚོགས་འདུ་འདི་དམིགས་བསལ་ག་རེ་ཟེར་ལབ་ན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་གོ་སྐབས་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་དེའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་ད་དཔེར་ན་ཅིག་ཕྲུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན་ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་ར་བོ་དེ་ད་མ་སོ་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། ཕྲུ་གུའི་གཤིས་ཀ་དང་མ་སོ་ནས་ཅིག་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་ཕྲུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན་ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། ཐེངས་འདིའི་ཚོགས་འདུའི་བརྗོད་གཞི་དེ་འགྲོ་བ་མིའི་བདེ་སྐྱིད་སྐོར་བསམ་བློ་གསར་གཏོད་ཞེས་པ་ཡིན་པ་དང་། ཚོགས་འདུའི་ནང་གཏམ་བཤད་གནང་མཁན་ཁོངས་ཨ་རི་དང་ཁེ་ན་ཌ་སོགས་ནས་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ། སློབ་གྲྭའི་དགེ་རྒན་སོགས་དང་བཙན་བྱོལ་བོད་མིའི་ཤེས་ཡོན་འགན་འཁུར་བ་དང་དགེ་འདུན་པ་སོགས་ཚོགས་བཅར་བ་300བརྒལ་བ་ནས་མཉམ་ཞུགས་གནང་ཡོད་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལ་ལུས་ཀྱི་འཕྲོད་བསྟེན་དགོས་པ་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་དགོས་པ་དེ་ཡང་གལ་ཆེན་པོ་ཡིན་ལུགས་སྐོར་བཀའ་སློབ་སྩལ་གནང་མཛད་སོང་། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་ཚོས་རྒྱ་ནག་དབང་སྒྱུར་ལ་ངོ་རྒོལ་གྱི་རང་དབང་སྒེར་ལངས་བྱས་ཏེ་མི་ལོ་59ཧྲིལ་པོ་འཁོར་བའི་དུས་དྲན་འདི་བཞིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་སྲུང་བརྩི་ཞུས་པའི་སྐོར་ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་བཏང་གནང་ཞིག་གསན་རོགས་གནང་། དེ་རིང་སྤྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱ་དམར་གྱི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་ཏེ་མི་ལོ་59ཧྲིལ་པོ་འཁོར་བའི་དུས་དྲན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་གྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། དེ་ཡང་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཁན་པོ་ཁྲི་སྤྲུལ་བྱམས་པ་སྐལ་ལྡན་རིན་པོ་ཆེ་མཆོག་ནས་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་དོན་དུ། དེ་རིང་གི་ཉིན་མོ་དེ་བཞིན་ཕྱི་ལོ་1959འི་ཟླ་བ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གྱི་དྲག་གནོན་བཙན་འཛུལ་ལ་བོད་ཀྱི་བུད་མེད་དཔའ་མོ་ཚོས་རང་སྲོག་བློས་བཏང་གིས་ཞི་རྒོལ་ཡར་ལངས་བྱས་པའི་དུས་དྲན་ཞིག་ཆགས་ཀྱི་ཡོད་དུས། ང་ཚོས་འདིར་དུས་དྲན་སྲུང་བརྩི་ཞུས་པ་ཙམ་དུ་མ་ཟད། གལ་ཆེ་ཤོས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་བ་དེ་ཡིད་ལ་དྲན་དགོས་པ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཚུལ་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་ཁོང་ནས་གསུངས་དོན། ད་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཚོ་ཨ་ནི་གཅིག་གི་སྙིང་ལ་བཅངས་བྱས་ནས་འདི་ཚོ་ང་ཚོ་ཡག་པོ་ཅིག་དགོངས་པ་བཞེས་དགོས་ཀྱི་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་རང་བསམ་པ་ད་དེ་རིང་། དེ་བཞིན་ཡང་ཁོང་ནས་ང་རང་ཚོའི་སྤྱི་ཚོགས་ནང་བུད་མེད་ཀྱི་འགོ་ཁྲིད་གང་མང་བསྐྲུན་ཐབས་སུ་གཙོ་ཆེ་ཤོས་ཤེས་ཡོན་ཐོག་དོ་སྣང་དང་། དེ་དང་མཉམ་དུ་ལྷག་བསམ་དགོས་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། བུད་མེད་མང་པོ་ཅིག་ཡ་འགོ་ཁྲིད་སླེབས་ཐུབ་ཡ་ལ་ད་ང་ཚོ་སློབ་སྦྱོང་དེ་དགོས་ཀྱི་རེད། སློབ་སྦྱོང་ཡོད་པ་ཙམ་མ་ཡིན་པ་ཨ་ནི་ང་རང་ཚོ་གི་ལྷག་བསམ་རྣམ་དག་ཅིག་མེད་པ་ཡིན་ན། སློབ་སྦྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལྷག་བསམ་ཅིག་མེད་ན་སྤྱི་ཚོགས་ག་འདྲ་ཅིག་ཡིན་ཡར་རྒྱས་བཏང་བ་ལ་ལྷག་བསམ་དང་སྤྱི་ཕན་སྤྱི་སེམས་ཅིག་མེད་པ་ཡིན་ན་སོ་སོ་རང་དོན་རང་གཅེས་ཆེད་སློབ་སྦྱོང་ཡོད་ཟེར་ལབ་ནས་བསྡད་པ། དེ་རྗེས་དམིགས་བསལ་སྐུ་མགྲོན་སྒང་ཏོག་ས་གནས་འགོ་འཛིན་རྡོ་རྗེ་རིན་ཆེན་ལགས་ནས་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོའི་ཐོག་གཏན་འབེབས་བྱུང་བའི་གྲོས་ཆོད་ཁག་མང་ཚོགས་ལ་གསལ་བཤད་གནང་པ་དང་ཆབས་ཅིག་ཁོང་ནས་འཛམ་གླིང་ནང་གི་སྤྱི་ཚོགས་གཞན་དང་བསྡུར་བ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་བུད་མེད་ཚོར་གང་ཅིའི་ཐོག་ནས་སྐྱེས་པ་ཕོ་དང་ཐོབ་ཐང་འདྲ་མཉམ་ཡོད་པ་དང་། དེ་རིང་གི་ཉིན་མོ་དེ་བུད་མེད་ཀྱི་ཉིན་མོ་ཞིག་ཡིན་ན་ཡང་། དུས་དྲན་སྲུང་བརྩི་ཞུ་སྐབས་བུད་མེད་སྐྱེས་པ་ཕོ་མོ་ཚང་མས་མཉམ་ཞུགས་གནང་ཡག་དེ་གལ་ཆེན་པོ་ཡིན་པ་ཁོང་ནས་གསུངས་དོན། གདུང་སེམས་མཉམ་སྐྱེད་དེ་ཚང་མ་མཉམ་དུ་དགོས་ཀྱི་ཡོད་རེད། དེ་ཚང་མ་བུད་མེད་ཀྱི་སྒེར་ལངས་བྱས་ནས་བུད་མེད་ལ་རང་བཙན་ལོགས་ཀ་ཐོབ་ཡ་གལ་ཡོད་མ་རེད། བུ་གི་སྒེར་ལངས་བྱས་ནས་བུ་ལ་རང་བཙན་ལོགས་ཀ་ཞིག་ཐོབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལ་སྒེར་ལངས་དེ་སུ་ཡིས་འགོ་ཁྲིད་ཀྱི་ཡོད་མེད་ལ་མ་ལྟོས་པའི་གི་མཉམ་ཞུགས་དེ་མི་མང་གིས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་མཐའ་མཇུག་ཁོང་ནས་བོད་པའི་སྐད་དང་ཡི་གེ་ནི་བོད་མི་རིགས་ཀྱི་སྲོག་རྩ་ལྟ་བུ་ཡིན་དུས། གལ་ཆེ་ཤོས་ཕ་མ་ཚོའི་ངོས་ནས་འགན་རྐང་བཞེས་པའི་ཐོག་བོད་པའི་མི་རབས་གཞོན་པ་ཚོར་བོད་པའི་སྐད་ཡིག་ལ་དོ་སྣང་དང་སྦྱང་བརྩོན་གནང་ཐུབ་ཐབས་སུ་འབད་བརྩོན་གནང་དགོས་སྐོར་ཁོང་ནས་མུ་མཐུད་གསུངས་དོན། སྐད་དང་ཡི་གེ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཡི་གེ་མ་ཤེས་པ་ཡིན་ན་ཡང་དེ་འདྲའི་གསུང་ཆོས་གནང་དུས་སྐབས་སུ་སྐད་ཤེས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་དུས་སྐབས་སུ་སྐད་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད། མཐའ་མཇུག་བོད་རྒྱལ་ཁབ་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མ་ཎི་གསོག་སྒྲུབ་དང་མཆོད་འབུལ་སྨོན་ལམ་སོགས་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་སོང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་ཉེ་ཆར་འཚོགས་པའི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གསུམ་པའི་ཐོག་དུས་རབས་20པའི་ནང་བོད་ཀྱི་གསོ་རིག་ཉམས་ཆག་ཆེན་པོ་བྱུང་བའི་སྐབས། སྤྱི་ནོར་༧གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་ཀྱི་གསོ་རིག་བསྐྱར་གསོ་དར་སྤེལ་མཛད་པའི་ལོ་རྒྱུས་ཀྱི་བརྙན་ཐུང་བཟོ་སྐྲུན་གནང་བ་ནས་ཕྱོགས་སྒྲིག་ཞུས་པ་ཞིག་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སིར་ཆགས་པའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཕྱི་ཟླ་2པའི་ཚེས་25ནས་3པའི་ཚེས་1བར། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་བའི་ཐོག་བོད་མི་རིགས་དང་དེའི་གནས་ཡུལ། བོད་ཀྱི་བཙན་པོའི་སྐབས་གསོ་རིག་དར་སྤེལ། ཁྱིམ་མཚེས་རྒྱལ་ཁབ་ཀྱི་གསོ་རིག་གཞུང་ལུགས་ཀྱི་སྙིང་བཅུད་བསྡུ་ལེན་གནང་བ། བོད་ཀྱི་གསོ་རིག་དར་སྤེལ་ལ་བརྟེན་ནས་རྒྱལ་ཁབ་གཞན་གྱི་གསོ་རིག་གཞུང་ལུགས་ལ་བོད་ཀྱི་གསོ་རིག་གི་ཤུགས་རྐྱེན་བསྐྲུན་པ། བོད་ཀྱི་སྨན་པ་མཁས་པ་རིམ་བྱོན་རྣམས་ཀྱིས་ཡུལ་ལུང་སོ་སོའི་གསོ་རིག་ལག་ལེན་ཁྱད་ཆོས་དང་དར་སྤེལ་མཛད་པ། བོད་ཀྱི་གསོ་བ་རིག་པའི་མ་ཕྱི་དཔལ་ལྡན་རྒྱུད་བཞི་སོགས་ཀྱི་བྱུང་རིམ་དང་། ལྷག་དོན་ཕྱི་ལོ་1959ལོར་བོད་ནང་ཆབ་སྲིད་ཀྱི་གནས་བབ་ཛ་དྲག་བྱུང་སྟེ། བོད་ཀྱི་རིག་གནས་ལ་ཉམས་ཆག་ཆེན་པོ་བྱུང་བའི་སྐབས། སྤྱི་ནོར་༧གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་གཞན་ཡུལ་དུ་བོད་ཀྱི་གསོ་རིག་བསྐྱར་གསོ་དང་དར་སྤེལ་མཛད་པ་སོགས་ཀྱི་ལོ་རྒྱུས་སྙིང་བསྡུས་བརྙན་པར་ལམ་ནས་གཟིགས་འབུལ་ཞུས་པའི་ནང་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་དུས་བབ་གཉན་འཕྲང་དང་དཀའ་ཚེགས་ཆེ་བའི་དེའི་སྐབས། གཞན་ཡུལ་དུ་བོད་ཀྱི་གསོ་རིག་བསྐྱར་གསོ་དང་དར་སྤེལ་མཛད་པའི་རླབས་ཆེན་གྱི་མཛད་རྗེས་ངོ་སྤྲོད་གནང་པའི་ནང་དོན་ལས། ༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པ་དེ་ཡིས་མ་འོངས་འཛམ་གླིང་གི་སྐྱེ་འགྲོ་ཀུན་ལ་ཕན་རླབས་བསྐྲུན་ཐུབ་པ་ཞིག་ཡོང་རྒྱུའི་སྔོན་གཟིགས་ཀྱིས། རྒྱ་གར་རྡ་རམ་ས་ལར་སྤྱི་ལོ་1961ལོར་བོད་ཀྱི་སྨན་རྩིས་ཁང་བསྐྱར་དུ་བཙུགས་གནང་བ་ནས། ད་བར་བལ་ཡུལ་དང་རྒྱ་གར་ནང་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཁག་55གྲངས་བར་རྒྱ་སྐྱེད་བྱུང་བ་མ་ཟད། སྨན་པ་300ལྷག་གསོ་སྐྱོང་དང་འཛམ་གླིང་ཡུལ་གྲུ་མང་པོའི་ནང་གསོ་རིག་ལག་ལེན་གནང་བཞིན་པའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། དུས་རབས་20པའི་དཀྱིལ་དུ་བོད་ཀྱི་བསྟན་སྲིད་ཉམས་ཆག་ཆེན་པོ་བྱུང་བར་༸གོང་ས་ཆེན་པོ་སྟོན་འཁོར་དུ་མ་སྐྱབས་བཅོལ་དུ་ཕེབས་ནས། རྒྱ་གར་དུ་དབུས་བོད་མིའི་སྒྲིག་འཛུགས་མ་ལག་དང་། སྐྱབས་བཅོལ་བའི་འཚོ་གནས་གཞིས་ཆགས་ཁག་དང་། ཆོས་དང་རིག་གཞུང་གི་བསྟི་གནས་སློབ་གྲྭ་དང་། དགོན་སྡེ་དུ་མ་གསར་སྐྲུན་མཛད་པ་ལས། གསོ་བ་རིག་པའི་རྒྱུན་འཛིན་གོང་འཕེལ་སླད། སྤྱི་ལོ་1961ཟླ་བ་6པའི་ཚེས་པ་2ཉིན། བོད་ཀྱི་སྨན་རྩིས་མཐོ་སློབ་ཁང་གསར་དུ་བསྐྱངས་ནས། ད་བར་ཁྱོན་སྨན་སློབ་སྐབས་19སྟེ། སྨན་པ་གྲངས་373ཙམ་སློབ་ཐོན་གྱིས། དབུས་དང་ཡན་ལག་སྨན་ཁང་55འི་ནང་ཆེད་ལས་སྨན་པའི་ཞབས་ཞུ་སྒྲུབ་བཞིན་ཡོད་པ་དང་། དེ་རྗེས་རིམ་བཞིན་ཕྱི་ལོ་1989ལོར་ལ་དྭགས་དབུས་གཞུང་ནང་པའི་མཐོ་རིམ་སློབ་གཉེར་ཁང་དུ་གསོ་བ་རིག་པའི་སྡེ་ཚན་གསར་དུ་བཙུགས་པ་དང་། ཕྱི་ལོ་1992ལོར་སྨན་པ་ཁྲོ་དགའ་བ་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་རྒྱ་གར་རྡོ་རྗེ་གླིང་དུ་ལྕོག་པ་རིའི་དྲན་རྟེན་ཁང་ཞེས་པའི་ལྷ་ས་ལྕོག་པ་རིའི་སྨན་པའི་གྲྭ་ཚང་བསྐྱར་འཛུགས་གནང་སྟེ། ཁག་སོ་སོ་ནས་སྨན་པ་གསོ་སྐྱོང་གནང་ཡོད་པ་རེད། སྤྱི་ལོ་1989ལོར་ལ་དྭགས་དབུས་གཞུང་ནང་པའི་མཐོ་རིམ་སློབ་གཉེར་ཁང་དུ་གསོ་བ་རིག་པའི་སྡེ་ཚན་གསར་འཛུགས་ཀྱིས་ཁྱོན་སྨན་པ་གྲངས་34སློབ་ཐོན་བྱུང་བ་དང་། དེ་བཞིན་སྤྱི་ལོ་1992ལོར་སྐྱབས་རྗེ་ཁྲོ་དགའ་བ་རིན་པོ་ཆེ་མཆོག་གིས་གསོ་བ་རིག་པའི་བསྟན་པ་འདི་ཉིད་མི་ཉམས་གོང་འཕེལ་སླད། ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གསར་འཛུགས་ཀྱིས། ད་ཕན་སྨན་སློབ་སྐབས་དྲུག་སྟེ། སྨན་པ་གྲངས་58སློབ་ཐོན་ཟིན། ཕྱི་ལོ་1993ལོར་གནས་མཆོག་ཝཱ་ར་ཎ་སིར་ཡོད་པའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནང་དུ་གསོ་རིག་སྡེ་ཚན་གསར་དུ་བཙུགས་ཏེ། སྨན་པ་40གྲངས་གསོ་སྐྱོང་གནང་ཡོད་པ་དང་། དེ་རྗེས་ཉེ་བའི་ཆར་སྐྱབས་རྗེ་སྨན་རི་ཁྲི་འཛིན་33མཆོག་གིས་གསོ་རིག་འབུམ་བཞི་མཐོ་སློབ་ཁང་གསར་འཛུགས་གནང་ཡོད་པ་རེད། སྤྱི་ལོ་1993ལོར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གསོ་བ་རིག་པའི་སྡེ་ཚན་ཟུར་འཛུགས་ཀྱིས་སྨན་སློབ་གྲངས་45ཙམ་སྐྱེད་སྲིང་དང་། སྤྱི་ལོ་2016ལོར་སྐྱབས་རྗེ་སྨན་རི་ཁྲི་འཛིན་33མཆོག་ནས་གསོ་རིག་འབུམ་བཞིའི་རྒྱུན་འཛིན་མི་ཉམས་གོང་འཕེལ་སླད་གསོ་རིག་འབུམ་བཞིའི་མཐོ་སློབ་སྨན་རི་གླིང་གསར་འཛུགས་གནང་བ་བརྒྱུད། གསོ་བ་རིག་པའི་བསྟན་པ་འདི་ཉིད་རྒྱ་དཀར་ནག་གཙོས་འཛམ་གླིང་ཁྱོན་ཡོངས་སུ་དར་ཁྱབ་བྱུང་སྟེ། སྙན་གྲགས་ཅན་གྱི་གཙུག་ལག་སློབ་གཉེར་ཁང་དང་། ཚན་རིག་མཁས་པ་དུ་མས་ཤེས་རྟོགས་དང་ཉམས་ཞིབ་བྱ་ཡུལ་ཞིག་ཏུ་གྱུར། ལྷག་པར་དུ་བོད་ཀྱི་གསོ་རིག་ལག་ལེན་དང་སྨན་པའི་སྤུས་ཚད་ལེགས་སུ་གཏོང་རྒྱུ། སྨན་སྦྱོར་ཚད་ལྡན་ཡོང་ཐབས། སྨན་གྱི་སློབ་གཞི་གཏན་འབེབས་གནང་རྒྱུ་སོགས་གསོ་རིག་བསྟན་པ་འཕེལ་རྒྱས་ལ་དམིགས་ཏེ། 2004ལོར་དེའི་ཐོག་ལ་ལྟ་རྟོག་གནང་མཁན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཞེས་པ་གསར་འཛུགས་གནང་སྟེ། ད་ལྟ་བར་ལྷན་ཚོགས་དེའི་ནང་ལ་མཚན་ལྡན་བོད་ཀྱི་གསོ་རིག་མཐོ་སློབ་ཁང་ཁག་ལྔ་དང་སྨན་པ་467། སྨན་སྦྱོར་ཁང་ལྔ་དེབ་སྐྱེལ་བྱས་པ་སོགས་ཀྱི་འཕེལ་རྒྱས་བྱུང་ཡོད་པ་རེད། ༸གོང་ས་སྐྱབས་མགོན་ཆེན་པོའི་དབུ་ཁྲིད་ལམ་སྟོན་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན། སྤྱི་ལོ་2014ཟླ་དང་པོའི་ཚེས་5ཉིན་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱལ་ཡོངས་བོད་ཀྱི་གསོ་བ་རིག་པའི་སྨན་པའི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་ཐོག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གསལ་བསྒྲགས་དང་བཅས་ལྷན་ཚོགས་གསར་འཛུགས་བསྐྱངས། ལྷན་ཚོགས་དེའི་ཁྲིམས་སྒྲིག་དགོངས་དོན་ད་བར་གསོ་བ་རིག་པའི་སློབ་གཉེར་ཁང་གྲངས་ལྔ་དང་། གསོ་རིག་སྨན་པ་གྲངས་467། སྨན་སྦྱོར་ཁང་གྲངས་ལྔ་བཅས་ཚད་འཛིན་ངོས་ལེན་དེབ་སྐྱེལ་ཞུ་སྤྲོད་གནང་ཞིང་། གསོ་རིག་གཙུག་ལག་སློབ་གཉེར་ཁང་ཁག་གི་བསླབ་གཞི་དང་། རྩ་འཛིན་དང་། སྨན་པའི་ཤེས་ཚད་གནས་རིམ། དེ་བཞིན་སྨན་དང་སྨན་སྦྱོར་ཚད་འཛིན་གྱི་རྩ་འཛིན་སྒྲིག་གཞི་ཁག་གཏན་འབེབས་ལག་བསྟར་གནང་བ་སོགས། ཁྱོན་ཡོངས་ནས་རིག་པའི་གཞུང་ལུགས་དང་ལག་ལེན་རྣམས་ཁྲིམས་མཐུན་དུ་འགྱུར་སླད། དེ་དག་གི་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་དང་། རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་བགྲོ་གླེང་གི་ཚོགས་ཆེན་དུ་མ་གོ་སྒྲིག་བྱེད་མུས་ལ། ཁྱད་པར་དུ་2009ལོར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་སྤྱི་མོས་ཀྱི་ཐོག་ནས་བོད་ཀྱི་གསོ་བ་རིག་པ་དེ་བཞིན་རྒྱ་གར་གཞུང་གི་ཁྲིམས་མཐུན་དུ་ངོས་ལེན་གནང་བ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་ཀྱི་གསོ་རིག་མི་ཉམས་རྒྱུན་འཛིན་ཐོག་ལ་གྲུབ་འབྲས་ཆེན་པོ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། སྤྱི་ལོ་2007ལོར་རྒྱ་གར་གཞུང་གིས་བོད་ཀྱི་གསོ་བ་རིག་པར་བརྟག་ཞིབ་ལྷན་ཚོགས་ཆེད་འཛུགས་ཀྱིས་སློབ་གྲྭ་དང་། ཞིབ་འཇུག་གི་བསྟི་གནས་སྨན་ཁང་དེ་བཞིན་ཧི་མ་ལ་ཡར་རིག་གནས་ཀྱིས་འཚོ་བའི་ས་གནས་སུ་དངོས་སྐྱོད་ཀྱིས་རིག་པའི་གཞུང་ལུགས་དང་ལག་ལེན་རྣམས་ལ་ཞིབ་འཇུག་མཐིལ་ཕྱིན་གྱིས་སྙན་ཐོ་ཕུལ་བ་ལ། སྤྱི་ལོ་2009ལོར་རྒྱ་གར་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གིས་ཞིབ་འཇུག་མཛད་དེ་སྙན་ཞུ་ཕུལ་བ་བཞིན། གྲོས་ཚོགས་གོང་འོག་གཉིས་ཀས་མོས་མཐུན་གྲོས་ཆོད་ཀྱིས་སྤྱི་ལོ་2009ལོའི་ཟླ་9པའི་ཚེས་27ཉིན་གཞུང་འབྲེལ་བཀའ་རྒྱ་གསལ་བསྒྲགས་གཏན་འབེབས་ཀྱིས་ཁྲིམས་མཐུན་ངོས་ལེན་གནང་ཡོད། བོད་ཀྱི་གསོ་བ་རིག་པའི་ཐོག་ལ་འཕེལ་རིམ་ཆེན་པོ་དེ་དག་བྱུང་བའི་རྗེས་ཏེ། 2018ལོའི་ཕྱི་ཟླ་དང་པོའི་ཚེས་26སྟེ། རྒྱ་གར་དམངས་གཙོའི་དུས་ཆེན་ཉིན་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་ད་བར་འགྲོ་བ་ནད་པ་ཚོར་རྒྱ་ཆེའི་ཕན་ཐོགས་བྱུང་བར་བརྟེན་ནས་རྒྱ་གར་ཆེས་མཐོའི་གཟེངས་རྟགས་གནང་བ་སོགས་བོད་ཀྱི་གསོ་རིག་ལོ་རྒྱུས་གསར་པ་ཞིག་བསྟན་ཡོད་པ་རེད། སྤྱི་ལོ་2018ཟླ་དང་པོའི་ཚེས་26རྒྱ་གར་མང་གཙོའི་དུས་ཆེན་ཁྱད་པར་ཅན་གྱི་མཛད་སྒོའི་ཐོག་རྒྱ་གར་དབུས་གཞུང་ནས་རྒྱལ་བའི་བླ་སྨན་ཟུར་པ་རྔོག་རིགས་དགེ་སློང་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གྱི་ཆེས་མཐོའི་ཀརྨ་ཤྲི་རིའི་གཟེངས་རྟགས་འབུལ་གནང་གིས་གསོ་བ་རིག་པའི་ལོ་རྒྱུས་ཐོག་ཆེས་གཟི་བརྗིད་ཅན་ཞིག་ཏུ་གྱུར་ཡོད། སྤྱི་ལོ་བརྒྱ་ཕྲག་བརྒྱད་པའི་ནང་ལོ་རྒྱུས་རང་བཞིན་ལྡན་པའི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བ་དེ་རྒྱུན་མཐུད་ནས་ རིག་གཞུང་འདི་མི་ཉམས་གོང་འཕེལ་སླད་སྤྱི་ལོ་2002ལོར་གསོ་རིག་རིག་གཞུང་བསྟི་གནས་ཁག་ནས་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་རྒྱལ་སྤྱིའི་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད་པ་དང་། ད་ལན་སླར་ཡང་གསོ་རིག་སློབ་གཉེར་ཁང་གསུམ་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་འདི་གནས་མཆོག་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བའི་ནགས། སྟོན་པ་གང་གིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་གནས་ཁྱད་པར་ཅན་འདིར་སྐོང་ཚོགས་ཐུབ་པར་དགའ་སྤོབས་དང་ཚོགས་བཅར་གཙོས་རྒྱལ་སྤྱི་རྒྱལ་ནང་དུ་ཡོད་པའི་གསོ་བ་རིག་པའི་སྨན་པ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དུས་རབས་8པའི་ནང་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ཏ་སིག་སོགས་རྒྱལ་ཁབ་ཁག་དགུ་ཙམ་གྱི་གསོ་རིག་མཁས་དབང་གདན་ཞུ་གནང་སྟེ། བསམ་ཡས་སུ་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐོག་མར་འཚོགས་པར་ངོས་འཛིན་ཞུས་ཏེ། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གཉིས་པ་དེ་2012ལོར་བཞུགས་སྒར་རྡ་རམ་ས་ལ་དང་། ལྷན་ཚོགས་ཐེངས་གསུམ་པ་དེ་2018ལོར་གནས་མཆོག་ཝཱ་ར་ཎ་སིར་སྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་ཉེ་ལམ་ལྷོ་ཀོ་རི་ཡའི་བདེ་སྲུང་སྤྱི་ཁྱབ་པས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གིས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་གནང་སྟེ་ཕྱོགས་གཉིས་བར་ཞི་འགྲིག་སྦྱོང་བརྡར་གནང་བ་མ་ཟད། ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་གནང་འདུན་ཡོད་ལུགས་གསུངས་པ་བཅས་ཀྱི་གནད་དོན་སྐོར། སྤེན་པ་སྟོབས་རྒྱལ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་བར་གླེང་མོལ་ཞུས་པ་ཞིག་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་སྤེན་པ་སྟོབས་རྒྱལ་ཡིན། ལྷོ་ཀོ་རི་ཡའི་བདེ་སྲུང་སྤྱི་ཁྱབ་པ་ཆུང་ཨུའི་ཡུང་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་བྱང་ཀོ་རི་ཡ་ལ་ཇི་ལྟར་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གྱི་གཅུང་མོ་ཁིམ་ཡོ་ཇུང་གི་གདན་ཞུ་ཡི་གེ་དེ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་འཛམ་གླིང་དགུན་ཁའི་རྩེད་འགྲན་སྐབས་ཕུལ་བ་ཞིག་གསུངས། སྐུ་ཚབ་ཚོགས་ཆུང་དེ་ཕེབས་པ་རེད། ཕེབས་ནས་ཉིན་གཉིས་རིང་གྲོས་མོལ་གནང་བའི་རྗེས་སུ་ཕེབས་དུས་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གྱིས་དྲག་པོའི་དམག་གི་འཇིགས་པ་དང་བདེ་འཇགས་འགན་སྲུང་བྱུང་ན་རྡུལ་ཕྲན་མཚོན་ཆ་དགོས་དོན་མེད་ཅེས་གསུངས་བྱུང་། དེ་འདྲ་ཡིན་དུས་ལྷོ་བྱང་ཀོ་རི་ཡ་གཉིས་ཟླ་བ་རྗེས་མའི་ནང་ལ་གྲོས་མོལ་གནང་རྒྱུ་དང་། དེ་དེ་བཞིན་ཨ་མི་རི་ཀའི་སྲིད་གཞུང་མཉམ་དུ་ཡང་གྲོས་མོལ་གནང་འདོད་ཡོད་པའི་རྣམ་འགྱུར་བསྟན་གནང་ཡོད་རེད། ཡིན་ན་ཡང་དེའི་སྔོན་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་དབར་ལ་མི་མཐུན་པའི་འགལ་ཟླ་ཆེན་པོ་བྱུང་བའི་གནས་ཚུལ་མང་དག་བྱུང་ཡོད་རེད། ལྷག་པར་དུ་ཨ་མི་རི་ཀའི་གཞུང་གིས་ཀོ་རི་ཡའི་ཕྱེད་གླིང་ནང་ལ་དམག་གི་གྲུ་གཟིངས་བཏང་པ་དང་གནམ་དམག་གི་གནམ་གྲུ་བཏང་པ་ལ་སོགས་པ། ལྷོ་ཀོ་རི་ཡའི་མཉམ་དུ་དམག་སྦྱོང་བྱས་པ་ལ་སོགས་པ་དེ་འདྲའི་གི་གང་ལྟར་གནད་དོན་མང་དག་བྱུང་ཡོད་རེད། གནད་དོན་འདིའི་སྐོར་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། The United States has great strength and patience, but if it is forced to defend itself or its allies, ཨ་མི་རི་ཀའི་འདི་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན། གལ་ཏེ་ཨ་མི་རི་ཀའི་ཕྱོགས་གཏོགས་རྒྱལ་ཁབ་ཚོ་གིས་འགན་སྲུང་བྱེད་དགོས་བྱུང་པ་ཡིན་ན། ང་ཚོས་བྱང་ཀོ་རི་ཡ་ལ་ཡན་པོར་མ་སོང་བའི་གཏོར་རྒོལ་གཏོང་གི་ཡིན། གཏོར་བཤིག་གཏོང་གི་ཡིན་གསུངས་ཡོད་རེད། དེ་དེ་བཞིན་ད་ལྟ་གོང་དུ་ཞུས་པའི་གཞིར་བཟུང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་དང་དེ་མིན་གྱི་སྐུ་ཚབ་མང་དག་ཅིག་ལྷོ་ཀོ་རི་ཡའི་ནང་ལ་འཛམ་གླིང་དགུན་ཁའི་རྩེད་འགྲན་སྐབས་དེར་ཕེབས་ཡོད་རེད། སྐབས་དེ་དུས་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱི་གཅུང་མོ་ཁིམ་ཡོ་ཇོང་ཞེས་པ་དེ་ཨོ་ལིམ་པིག་རྩེད་འགྲན་དབུ་བཞུགས་མི་སྣའི་ཁོངས་སུ་ཕེབས་ཡོད་རེད། སྐབས་དེ་དུས་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གྱིས་ཕྱག་བྲིས་ཤིག་ཁོང་གི་གཅུང་མོ་ཁིམ་ཡོ་ཇུང་བརྒྱུད་ནས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ཕུལ་ཡོད་རེད། ཕྱག་བྲིས་དེའི་ནང་དོན་སྙིང་པོ་དེ་ཡུལ་གྲུ་གཉིས་བར་ལ་གྲོས་མོལ་གནང་དགོས་ཀྱི་འདུག་སྐུ་ཚབ་གཏོང་རོགས་གནང་ཟེར་ཏེ་གསུངས་ཡོད་རེད། གསུངས་པ་གཞིར་བཟུང་སྐུ་ཚབ་བཏང་བ་རེད། སྐུ་ཚབ་བཏང་ནས་གྲོས་མོལ་དེ་ཚོ་བྱུང་ཡོད་རེད། ཡང་དགུན་ཁའི་རྩེད་འགྲན་སྐབས་ལ་གནས་ཚུལ་དེ་བྱུང་བའི་སྐོར་ལ་གསུང་གི་དུམ་བུ་ཞིག་གསན་རོགས་གནང་། While at the opening ceremony, US and North Korean officials were almost sat side by side. ལྷོ་ཀོ་རི་ཡའི་ནང་ལ་འཛམ་གླིང་དགུན་ཁའི་རྩེད་འགྲན་གྱི་འགྲན་བསྡུར་སྐབས་ལ་དེ་དུས་ཨ་མི་རི་ཀའི་མི་སྣ་དང་ད་ག་ནང་བཞིན་བྱང་ཀོ་རི་ཡའི་མི་སྣ་དེ་གས་ཐག་ཉེ་འབྲེལ་ཆགས་བྱས་བཞུགས་ཡོད་རེད་ལ། སྐབས་དེ་དུས་ཁིམ་ཇོང་ཨུན་གྱི་གཅུང་མོ་ཁིམ་ཡོ་ཇོང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ཞི་མོལ་དགོས་པའི་ཕྱག་བྲིས་དེ་ཕུལ་འདུག་ག་ན་ར་རེད། ད་དེ་དཔེར་ན་འདས་པའི་ད་ལོ་མང་པོའི་རིང་ལ་ཡ་ལྷོ་བྱང་ཀོ་རི་ཡ་གི་ད་ཅིག་བར་ལ་ཡ་ཞི་འགྲིག་ཡོང་ཡ་གི་སྐབས་རེ་ཀམ་པེན་གནང་ཡོད་རེད། སྐབས་རེ་ཡང་ཕར་ཚུར་ཅིག་ག་ཚོད་རེད། གཏམ་བཤད་གང་ལྟར་རྩུབ་པོ་དེ་འདྲའི་ཕར་གནང་རེས་བྱས་ཀྱི་དེ་འདྲའི་གི་ད་ལས་འགུལ་མང་པོ་ཅིག་ད་བརྩམས་དང་བརྩམས་པ་རེད། རེད་དེ་ད་ཅིག་གི་རྒྱལ་ཁབ་དེ་གཉིས་བར་ལ་ཡ་ཅིག་གི་མཐའ་མའི་དུས་སུ་ཅིག་ཞི་འགྲིག་ཡོང་ཡ་གི་རེ་བ་དེ་བརླག་མེད་པ་སོང་ཙང་། ད་གོ་སྐབས་སྣ་མིན་སྣ་ཚོགས་ཅིག་འཚོལ་བྱས་ནས་ཕྱི་ཕྱོགས་ནས་དཔེར་ན་དེ་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་ལ་སོགས་པ་དང་རྒྱ་ནག་གི་ངོས་ནས་ད་ཅིག་སྒྲིག་ཆས་ཡར་ཡོང་ཡ་གི་དེ་འདྲས་ཀྱི་ཐབས་ཤེས་ཅིག་ད་བརྩམས་ཡོད་རེད། ནང་ད་དུང་ཅིག་གི་ད་ཡུལ་གཉིས་ཀྱི་མི་མང་བར་ལ་ཡ་ཅིག་ངོས་ནས་འབྲེལ་བ་བྱས་བྱས་ནས་མཐའ་མའི་དུས་སུ་ཨན་པའི་ཀོ་རི་ཡ་འདི་ད་ཅིག་སྔོན་མ་དཔེར་ན་ཆ་བཞག་ན་ རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་དམག་ཆེན་གཉིས་པའི་རྗེས་ལ་དུམ་བུར་ཕྱིན་པ་རེད། ཡིན་ནའི་མཐའ་མའི་དུས་སུ་ད་དུམ་བུར་ཕྱིན་པའི་རྒྱལ་ཁབ་གཉིས་ཀྱིས་དེ་གའི་ཨ་ནི་གཅིག་ཏུ་འདུ་ཐུབ་པའི་གནས་ད་གོ་སྐབས་བཟང་པོ་ཅིག་ཤར་བ་རེད། དེ་འདྲ་ཡོང་ཡ་གི་ཆེད་དུ་དཔེར་ན་ལྷོ་བྱང་ཀོ་རི་ཡའི་མི་མང་གི་ཨ་ནི་སེམས་རྒྱུད་ལ་དེ་འདྲ་ཅིག་ཡོད་པ་རེད་ལ། ཨ་ནི་རྒྱལ་ཁབ་སོ་སོའི་འགོ་ཁྲིད་ཚོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་རེད། དཔེར་ན་ཆ་བཞག་ན་བྱང་ཀོ་རི་ཡའི་གང་ལྟར་ཀིམ་གྱི་ཡབ་ཀྱིས་ཐབས་ཤེས་འདི་སྤེལ་བྱས་ནས་དཔེར་ན་ལྷོ་བྱང་གཉིས་འབྲེལ་བ་ཡོང་བའི་དོན་དག་ལ་ཡང་དཔེར་ན་Sunshine Policy ཞེས་བྱས་ཉི་འོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་ག་སོ་རེད། སྲིད་ཇུས་ཞེས་བྱས་བཟུང་གནང་བྱས་ནས་དེའི་བརྒྱུད་ནས་དཔེར་ན་ད་ཅིག་གི་གནས་སྐབས་རིང་ཡང་ཅིག་ཕར་ཞི་འགྲིག་ཡོང་ཡ་གི་འདི་འདྲས་ཀྱི་གོ་སྐབས་འདྲ་བསྐྲུན་ཡོད་པ་རེད། དེ་འདྲས་ཡོད་པའི་ཆ་ནས་ད་གང་ལྟར་ཅིག་ལྷོ་བྱང་ཀོ་རི་ཡའི་བར་ལ་འབྲེལ་བ་ཡོང་ཡ་གི་ད་ཐབས་ཤེས་མང་པོ་བཙལ་བྱས་ནས་ཐབས་ཤེས་ད་སྔ་ཤོས་སུ་ད་ཕྱི་ཤོས་དེ་ཉེ་བའི་ཆར་ལ་ད་ཅིག་གི་དགུན་ཁའི་རྩེད་འགྲན་དེ་ལྷོ་ཀོ་རི་ཡའི་ནང་ཚུགས་པའི་སྐབས་ལ་ཡང་བྱང་ཀོ་རི་ཡའི་ངོས་ནས་རྩེད་འགྲན་དེ་རྩེད་མོ་རྩེ་མཁན་ཚོ་ཕ་གིའི་ནང་མཉམ་ཞུགས་བྱས་ཅིག་དང་དེ་ཙམ་གྱིས་མ་ཟད་ཨ་ནི་ཅིག་གི་དཔེར་ན་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གི་རྩེད་མོའི་གི་རྣམ་གྲངས་ཀྱི་ཁོངས་ནས་དཔེར་ན་ཨའིས་ཧོ་ཀི་གི་ཚུལ་ནས་བོད་ལྟ་བ་དེ་འདྲས་ཀྱི་རྩེད་འགྲན་ནང་ལ་ཡང་ཅིག་མཉམ་དུ་ཡང་ཅིག་རུ་སྟར་བཏང་ཡ་དང་མཉམ་དུ་རྩེ་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་གོམ་པ་སྤོས་པ་རེད། དེ་ཚོ་ད་དཔེར་ན་སྔོན་མ་རྒྱལ་ཁབ་ཁག་ཅིག་གིས་དཔེར་ན་ཊེ་བལ་ཊེ་ནིས་ནས་ཕར་ཚུར་རྩེས་ཟེར་ནས་ཕར་འབྲེལ་བ་བཟོ་ཡ་རབས་དེ་དང་དེ་འདྲས་འདྲ་མ་རེད་ཅེས་ཐབས་ཤེས་བཙལ་གྱི་ཡོད་རེད། ཡིན་ནའི་ད་ད་རིང་གི་དེ་ལྷོ་བྱང་ཀོ་རི་ཡའི་བར་ལ་ཡ་ཅིག་ད་མཐའ་མའི་དུས་སུ་ཅིག་བཀའ་མོལ་གནང་ཡ་བྱས་ནས་འགྲིག་འཇགས་ཡོང་ཡ་གི་གོམ་པ་ལ་མ་སོང་ནས་ཅིག་ག་ཚོད་རེད། ད་དང་པོ་སོར་ཅིག་ད་སྒྲོམ་གཞི་བཏིང་ཡ་དེ་ད་རྩེད་མོ་གི་བརྒྱུད་ནས་བྱས་པ་རེད། ལགས་རེད། སྟོབས་རྒྱལ་ལགས་གསུངས་པ་གཞིར་བཟུང་དགུན་ཁའི་རྩེད་འགྲན་དེ་སྐབས་དེ་བྱང་ཀོ་རི་ཡའི་ཕྱོགས་གཅིག་ནས་རྩེད་འགྲན་པ་ཚོ་རྩེད་འགྲན་ནང་ལ་ཞུགས་རྒྱུའི་ཐོབ་ཐང་དེ་སྤྲད་པ་རེད། ཕྱོགས་གཞན་གཅིག་ནས་ཨ་ནི་ཁིམ་ཇུང་ཨུན་རང་གི་གཅུང་མོ་ཁིམ་ཡོ་ཇུང་སྐུ་ཚབ་མི་སྣའི་ཚུལ་དུ་བཏང་གནང་པ་དང་དེ་ཚོའི་ཐོག་ནས་གང་ལྟར་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་འབྲེལ་བ་དེ་མཐུད་ཐུབ་པ་རེད། འབྲེལ་བ་མཐུད་རྗེས་ད་དུང་ད་མུ་མཐུད་རྗེས་ཟླ་བ་རྗེས་མའི་ནང་ལ་ཆེས་མཐོའི་དཔོན་རིགས་ཚོ་གྲོས་མོལ་གནང་གི་ཡིན་ཟེར་ཏེ་དུས་ཚོད་དེ་ཚོའི་གསལ་བསྒྲགས་གནང་ཡོད་རེད། ད་ཡིན་ན་ཡང་ཨ་མི་རི་ཀའི་ཕྱོགས་ནས་ཨ་ནི་གནད་དོན་འདི་འཕྲལ་མ་ཉིད་དུ་ཡོང་རྒྱུ་ཁག་པོ་རེད་དེ། ཡིན་ན་ཡང་གྲོས་མོལ་གནང་གི་ཡིན་གསུངས་པ་འདི་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད། འདི་འདྲའི་ཅིག་ཏན་ཏན་གསུངས་ཡོད་རེད། ད་གང་ལྟར་འདིའི་ཐོག་ནས་ད་ལྟའི་ཆ་ལ་ཨ་མི་རི་ཀའི་སྲིད་འཛིན་གྱིས་ཡིན་ན་ཡང་གནད་དོན་འདིའི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡིན་པ་ཅིག་ལ་ངོས་འཛིན་གནང་ཡོད་རེད། རྩ་བའི་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་ཞི་འགྲིག་གི་རྣམ་འགྱུར་འདི་མུན་ཇེ་ཨིན་ལྷོ་ཀོ་རི་ཡའི་ནང་ལ་རྒྱལ་ཡོངས་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པའི་རྗེས་སུ་བྱུང་བ་རེད། འདིའི་སྐོར་ལ་ཡང་གསུང་དུམ་བུ་ཞིག་གསན་རོགས་གནང་། The arrival of Moon Jae-in in May has played a key role in bringing conventional diplomacy into the equation. སྔ་ལོ་རྒྱལ་ཡོངས་འོས་བསྡུའི་སྐབས་ལ་ལྷོ་ཀོ་རི་ཡའི་སྲིད་འཛིན་འདི་མུན་ཇེ་ཨིན་ལ་ཐོབ་རེད། དེ་ནས་ཕྱོགས་གཉིས་བར་ལ་ཞི་འགྲིག་གི་གནས་ཚུལ་འདི་ད་འགོ་བཙུགས་པའི་གནས་ཚུལ་ཅིག་བྱུང་བ་ཡིན་པ་རེད། ད་ཡིན་ན་ཡང་དེའི་སྔོན་ནས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་དང་ད་ག་ནང་བཞིན་གྱི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་ཕྱོགས་གཉིས་ཀས་མེ་ལྕེ་དང་ཞེ་སྡང་གསུང་ཡ་ལ་སོགས་པ། ཨ་མི་རི་ཀའི་F-35ཞེས་པའི་གནམ་དམག་གནམ་གྲུ་བཏང་པ་དང་F-22ཞེས་པའི་ཡང་ད་ག་ནང་བཞིན་གྱི་གནམ་དམག་གནམ་གྲུ་བཏང་པ། B-1དང་B-Lancer Bomberཞེས་པའི་གནམ་དམག་གནམ་གྲུ་བཏང་པ་དང་། གནམ་གྲུ་སྐྱེལ་འདྲེན་གྱི་ཡང་མཚོ་དམག་གྲུ་གཟིངས་ཆེན་པོ་ཞིག་དེ་ཚོ་བཏང་པ་དང་། དེ་འདྲའི་གི་ཐོག་ནས་སྐབས་དེ་དུས་ཏན་ཏན་རྡུལ་ཕྲན་མཚོན་ཆའི་དམག་འཐབ་ཅིག་འབྱུང་སྲིད་པ་རེད་ཟེར་འདྲའི་གསུང་མཁན་བྱུང་ཡོད་རེད་ལ། ད་ད་ཆ་གནས་སྟངས་འདི་ལ་ཕྲན་བུ་ཞི་འཇམ་གྱི་རྣམ་པ་ཅིག་ཏན་ཏན་བྱུང་བསྡད་ཡོད་རེད། གལ་ཏེ་དེ་ལྟ་བུའི་ཕྱོགས་གཉིས་བར་ལ་རྡུལ་ཕྲན་མཚོན་ཆའི་དམག་འཐབ་ལྟ་བུ་དེ་འདྲ་བྱུང་པ་ཡིན་པ་ཡིན་ན། འགལ་རྐྱེན་ཆེན་པོ་ཞེ་པོ་ཅིག་དང་མི་གསོད་ཁྲག་སྦྱོར་བསམ་ཡུལ་ལས་འདས་པ་ཅིག་ཡོང་ངེས་པའི་གནས་ཚུལ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བྱང་ཀོ་རི་ཡས་དེ་སྔོན་ནས་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་དང་དེ་ཚོའི་ཐོག་ལ་བཀག་འགོག་མང་དག་ཅིག་བྱུང་ཡོད་རེད། དཔེར་ན་1994ལོ་ལ་བྱང་ཀོ་རི་ཡས་NPTཞེས་པའི་རྡུལ་ཕྲན་མཚོན་ཆ་ཁྱབ་གདལ་འགོག་སྲུང་གི་རྒྱལ་སྤྱིའི་ཆིངས་དོན་འདི་ནས་ཕྱིར་འཐེན་བྱ་གི་ཡིན་ཟེར་ཁྱབ་བསྒྲགས་བྱས་པའི་སྐབས་དེ་དུས་ཨ་མེ་རི་ཀའི་སྲིད་འཛིན་འདི་བིལ་ཁི་ལིན་ཊོན་ཡིན་པ་རེད། དེ་འདྲ་སོང་ཙང་ཨ་ནི་2002ལོ་ལ་དངོས་སུ་NPTཞེས་པའི་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་ཁྱབ་གདལ་འགོག་སྲུང་གི་ཆིངས་དོན་དེ་ནས་ཕྱིར་འཐེན་བྱས་པ་རེད། 2003ལོ་ལ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་འགོ་བཙུགས་པ་རེད། 2003གྱི་ཕྱི་ཟླ་8པའི་ནང་ལ་རྒྱལ་ཁབ་དྲུག་གི་ཚོགས་པའི་ཐོག་ནས་གྲོས་མོལ་དེ་ཡང་འགོ་བཙུགས་པ་རེད། དེ་རྒྱལ་ཁབ་དྲུག་དེ་ཉི་ཧོང་། ཨུ་རུ་སུ། ཨ་རི། ལྷོ་ཀོ་རི་ཡ། རྒྱ་ནག་བཅས་པ་རེད། 2005ལོ་ལ་ཡང་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དོར་གྱི་ཡིན་ཟེར་དམ་བཅའ་བཞག་པ་རེད། 2007ལོ་ལ་དེ་ལག་བསྟར་བྱེད་ཕྱོགས་དང་དེ་ཚོའི་ཐོག་གྲོས་མོལ་གནང་ཡོང་དུས་བྱང་ཀོ་རི་ཡས་ཇི་བཞིན་མ་བྱས་པ་དང་། ལྷག་པར་དུ་2009ལོ་ལ་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་ཐོག་ལ་རྟོག་ཞིབ་པའི་ཆེད་གཏོང་མི་སྣ་བྱང་ཀོ་རི་ཡའི་ནང་འབྱོར་བའི་སྐབས་ལ་ཞིབ་འཇུག་ཇི་བཞིན་བྱེད་མ་བཅུག་པ་དང་། དེ་འདྲའི་ཐོག་ནས་བྱང་ཀོ་རི་ཡས་སླར་ཡང་གྲོས་མོལ་ནས་ཕྱིར་འཐེན་བྱས། རྡུལ་ཕྲན་མཚོན་ཆ་འགོ་འཛུགས་བྱས་པ་རེད། བྱས་རྗེས་ད་ད་ལྟའི་ཆ་ལ་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་རང་གྲངས་21་དང་། ཨ་ནི་མེ་ཤུགས་འཕུར་མདེལ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཨ་མི་རི་ཀ་བར་དུ་སྙོབ་ཐུབ་པ་ཡོད་ཅེས་དངོས་སུ་རྒྱལ་སྤྱིའི་གཟུགས་མཐོང་བརྙན་འཕྲིན་དང་དེ་ཚོའི་ནང་མཐོང་ཡ་ཡོད་པའི་ད་དེ་འདྲའི་གནས་ཚུལ་ཆགས་པ་རེད་པ། ག་ན་ར་རེད། ད་ལྟའི་གནས་ཚུལ་དེ་གའི་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ཡིན་པ་ཅིག་ལ་ཡ་ད་ཅིག་གི་འཛམ་བུ་གླིང་གི་ཡོངས་ཀྱི་ད་གསར་འགྱུར་བརྒྱུད་ལམ་ཐོག་ནས་ཅིག་མཁྱེན་རྟོགས་བྱུང་ཡོད་པ་རེད། བྱས་ཙང་ད་བྱང་ཀོ་རི་ཡའི་ངོས་ནས་ད་ཉེ་ཆར་ཨ་ནི་ཅིག་གི་ལྷོ་ཀོ་རི་ཡ་མཉམ་དུ་ལ་བཀའ་མོལ་གནང་ཡས་ཀྱི་གྲོས་འགོ་བཏོན་པ་དང་། ད་ག་ནང་བཞིན་པ་ཨ་ནི་ཅིག་གི་ཟླ་བ་རྗེས་མའི་ནང་ལ་ཡ་ད་ཅིག་གི་ཨ་མི་རི་ཀའི་གཞུང་དང་གཞུང་གི་སྐུ་ཚབ་དང་ལྷན་དུ་ཡང་ཅིག་གི་ད་བཀའ་མོལ་གནང་བྱས་ནས་ བྱང་ཀོ་རི་ཡའི་ངོས་ནས་ད་ང་ཚོའི་རྡུལ་ཕྲན་གྱི་ལས་འཆར་རེད། ད་ནང་བཞིན་མེ་ཤུགས་འཕུར་མདེལ་གྱི་ལས་འཆར་རེད། དེ་གས་ཨ་ནི་སྤང་གི་ཡིན། དེའི་ཚབ་ལ་ཡ་ད་ཆ་རྐྱེན་མང་པོ་ཞིག་བཏོན་ཡོད་པ་རེད། ཆ་རྐྱེན་དེ་ག་རེ་ཟེར་ན། ཁོང་ཚོས་བཤད་ཡ་ལ་ཡ་ཅིག་ཇི་སྲིད་ཨ་མི་རི་ཀའི་གི་ཨ་ནི་བྱང་ཀོ་རི་ཡའི་གི་བདེ་འཇགས་དང་སྲུང་སྐྱོབ་ཐོག་ལ་ཡ་ཉེན་ཁ་མེད་པ་ཅིག་ཁས་ལེན་བྱས་ཕྱིན་ཆད་དུ། ཨ་ནི་ཡང་བྱང་ཀོ་རི་ཡའི་ངོས་ནས་ད་རྡུལ་ཕྲན་གྱི་ལས་འཆར་དེ་གའི་མཚམས་འཇོག་བྱེད་ཡ་ལ་སོགས་པ། མེ་ཤུགས་འཕུར་མདེལ་མཚམས་འཇོག་བྱེད་ཡ་ལ་སོགས་མཚམས་འཇོག་བྱེད་ཀྱི་ཡིན་ཟེར་བྱས། དེ་འདྲས་ཀྱི་ད་འདོད་པ་ཡོད་པ་ཅིག་གིས་ད་ལྷོ་ཀོ་རི་ཡའི་སྐུ་ཚབ་དེ་ཕེབས་པའི་སྐབས་ལ་ཡ་ལན་དེ་འདྲས་ཅིག་བརྡ་ལན་དེ་འདྲས་ཅིག་སྤྲད་ཡོད་རེད། རེད་དེ་ད་ང་ཚོའི་བོད་ནང་ཅིག་འཛམ་གླིང་གི་ཚང་མས་ཀྱི་ད་ལྟ་བར་དུ་ཤེས་པའི་གནས་ཚུལ་དེ་ག་རེ་ཟེར་ན། ད་བྱང་ཀོ་རི་ཡའི་ངོས་ནས་ད་ཅིག་དངོས་གནས་ཅིག་གི་ཡིད་ཆེས་འཕེར་བའི་ཅིག་གི་ག་སོ་རེད། ཁས་ལེན་གནང་མེད་པ་ཅིག་ད་ལོ་རྒྱུས་ནང་ལ་འདུག་སེ་འཁོད་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་སྐབས་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གི་སྲིད་འཛིན་ཊམ་གྱིས་ད་འདིའི་ངོས་ནས་ཅིག་བྱང་ཀོ་རི་ཡའི་ད་ལྟའི་གི་ད་ཅིག་གི་བརྡ་འཕྲིན་འདིའི་ལངས་ཕྱོགས་འདི་དངོས་གནས་ཅིག་ད་ཡག་པོ་ཅིག་རེད་ཅེས་གསུང་གི་ཡོད་རེད། རེད་དེ་ད་དེ་དང་ཕྱོགས་མཚུངས་ད་ཡང་ཅིག་གི་ཨ་མི་རི་ཀའི་ངོས་ནས་ཅིག་དེ་ལ་ལམ་སང་ཁོ་ན་ཅིག་ཧོལ་རྒྱུག་རུ་མ་སོང་ཡིད་ཆེས་མ་བྱས་པ་བྱས་བྱས། ཨ་ནི་ཅིག་ཁ་སོ་རེད། ངང་རྒྱུད་རིང་པོ་དགོས་ཡ་ཅིག་དང་། ལྷག་པར་དུ་ཅིག་གི་དོགས་ཟོན་ཅིག་གི་ངོས་ནས་ཨ་ནི་ཅིག་གི་བྱང་ཀོ་རི་ཡ་གི་ལངས་ཕྱོགས་དེ་ལ་ཡ་ད་དགའ་བསུ་ཞུ་དགོས་ཡ་དང་། དེ་ལ་ཕར་ཚུར་ལན་འདེབས་བྱས་གལ་ཆེན་པོ་རེད་ཟེར་བྱས་དེ་འདྲས་གསུང་གི་ཡོད་རེད། དེ་ག་ནང་བཞིན་པ་ད་འཛམ་བུ་གླིང་གི་ཆབ་སྲིད་དབྱེ་ཞིབ་པ་མང་པོ་ཅིག་ཉི་ཧོང་གི་ངོས་ནས་རེད། ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་བྱང་ཀོ་རི་ཡའི་ད་ལྟའི་གི་ད་ཅིག་གི་གྲོས་ཆོད་དེ་ཞེ་དྲག་གི་དངོས་གནས་བྱས་ན་ཧོབ་ཏེ་ལ་ལྟ་དུས་ག་ལ་ཞེ་དྲག་གི་ཡག་པོ་ཅིག་རེད། ཡིན་ནའི་དེ་འདྲས་བྱེད་དགོས་ཡ་གི་རྐྱེན་རུ་ག་རེ་ཡིན་ན་ཟེར་བྱས་ཡང་མང་པོ་ཅིག་དབྱེ་ཞིབ་བྱེད་ཀྱི་ཡོད་རེད། དེ་ག་རེ་ཟེར་ན། ད་བྱང་ཀོ་རི་ཡའི་ངོས་ནས་ཅིག་རྒྱལ་ཁབ་ཀྱི་རྩ་བའི་ཅིག་གི་དཔལ་འབྱོར་དང་གང་ཅིའི་ཐོག་ནས་ཁོ་ཚོ་ལ་རྡུལ་ཕྲན་མཚོན་ཆ་དང་དེ་ནས་མེ་ཤུགས་འཕུར་མདེལ་སོགས་པ་ཡོད་རེད་མ་གཏོགས་ཅིག་རྩ་བའི་མི་མང་གི་གནས་སྟངས་དང་དཔལ་འབྱོར་གྱི་གནས་སྟངས་དེ་ཧ་ལས་པའི་སྐྱོ་པོ་ཡིན་པ་ཅིག་གིས་ད་ཅིག་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ག་ལ་ཡ་ད་བྱང་ཀོ་རི་ཡའི་ངོས་ནས་དངོས་གནས་ཅིག་གིས་ད་ག་ཚོད་ཅིག་མུ་མཐུད་བྱས་དེ་ག་གནས་སྟངས་དེ་འདྲའི་བར་གནས་ཐུབ་ཀྱི་རེད་མ་རེད། དེ་འདྲ་ཅིག་ལ་ཁོང་བྱང་ཀོ་རི་ཡའི་གཞུང་གི་ངོས་ནས་བྱས་མཁྱེན་གྱི་ཡོད་པའི་རྣམ་པ་ཅིག་ག་བསྟན་ཡོད་ཟེར་ན། ད་ད་ལྟ་བར་དུ་དངོས་གནས་ཅིག་འགྲོ་སོང་ཞེ་པོ་ཅིག་ད་བཏང་པ་ཅིག་མེ་ཤུགས་འཕུར་མདེལ་དང་དེ་འདྲའི་བཟོ་ཡ་ལས་སླ་པོ་ཅིག་ཡོད་མ་རེད། འགྲོ་སོང་ཧ་ལས་པ་བཏང་གི་ཡོད་རེད། འགྲོ་སོང་དེ་བཏང་ཡ་དངུལ་དེ་གོ་དེ་ག་བ་རེད། ཨ་ཅིག་མི་མང་གི་ངོས་ནས་ཅིག་གི་ད་བརྒྱུད་ནས་མ་ཁྲལ་བླངས་པས་ན་ད་གང་ལྟར་ཅིག་གི་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ད་དེ་ད་རྒྱུན་འཁྱོངས་ནས་བཏང་ཐུབ་དང་མི་ཐུབ་ཐོག་ལ་ཁོང་ཚོ་བསམ་ཞིབ་བྱེད་ཀྱི་ཡོད་པ་རེད། གཉིས་པ་དེ་ག་རེ་ཟེར་ན། ད་ཅིག་གལ་སྲིད་ཨ་མི་རི་ཀའི་གི་དགོས་འདུན་བཏོན་པ་ནང་བཞིན་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་དང་དེ་མེ་ཤུགས་འཕུར་མདེལ་དེ་གའི་ཚོའི་ལས་འཆར་དེ་གའི་ད་དངོས་གནས་ཅིག་ཐོག་མ་གཏོགས་པ་ཡིན་ན། མ་གཏོགས་པ་ཡིན་ནའི་མཚམས་འཇོག་མ་བྱས་པ་ཡིན་ན། ཨ་ནི་ཅིག་གི་ཨ་མི་རི་ཀའི་ངོས་ནས་བྱང་ཀོ་རི་ཡ་ཐོག་ལ་ཡང་ཉེན་ཁ་དེ་འདྲ་ཞིག་ཡོད་ཟེར་ཏེ་ཨ་མི་རི་ཀའི་སྲིད་འཛིན་གྱིས་ད་གིན་དང་དུ་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་པའི་ཆ་ནས་ད་ཁོང་ཚོས་རང་དབང་ཤུགས་ཀྱིས་ད་ཕྱོགས་གཅིག་ནས་ད་ང་ཚོས་འགྲོ་སོང་མེ་ཤུགས་འཕུར་མདེལ་དང་དེ་འདྲ་སོགས་མུ་མཐུད་བཟོ་ཡ་ལ་འགྲོ་སོང་ཧ་ཅང་ཆེན་པོ་ཞིག་འགྲོ་གི་འདུག་མི་མང་ཡིན་པ་ཞེ་པོ་ཅིག་ལྟོགས་ཤི་ཐེབས་ཀྱི་ཡོད་རེད། ཡིན་ནའི་རྡུལ་ཕྲན་མཚོན་ཆ་ཐོག་ལ་འགྲོ་སོང་འདུག་སེ་བཏང་དགོས་ཀྱི་རེད། དེ་དང་ཕྱོགས་མཚུངས་ཡང་ཨ་མི་རི་ཀས་ད་བྱང་ཀོ་རི་ཡའི་ངོས་ནས་ལས་འཆར་དེ་འདྲ་ཅིག་མུ་མཐུད་བརྩམས་ཕྱིན་ཆད་དུ་ཨ་མི་རི་ཀའི་ངོས་ནས་ཅིག་དཔལ་འབྱོར་ཉེས་ཆད་ཚ་པོ་ཞེ་པོ་ཅིག་བཏང་པའི་རྐྱེན་གྱིས་ད་མི་མང་བྱང་ཀོ་རི་ཡའི་ཐོག་ལ་ཧ་ལས་པའི་ཅིག་དཀའ་ངལ་ཆེན་པོ་ཞིག་ཐུག་གི་ཡོད་པ་སོང་། ད་ཕལ་ཆེར་ཅིག་གི་ངོས་ནས་དཔལ་འབྱོར་ཉེས་ཆད་དེ་གིས་འཁྱེར་མ་ཐུབ་པའི་དེ་འདྲའི་གནས་སྟངས་འདི་ཆགས་ཀྱི་མེད་འགྲོ་ཟེར་ཏེ་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ད་ཅིག་ཡ་བྱང་ཀོ་རི་ཡའི་ལངས་ཕྱོགས་ལ་འགྱུར་བ་འགྲོ་ཡ་གི་འདི་མེད་འགྲོ་ཟེར་གྱི་ཡོད་རེད། ལགས་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་དང་བྱེད་བཞིན་པ་དང་དེ་ཚོའི་ཐོག་ལ་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་ནན་པོ་གནང་ཡོད་རེད། དེའི་ཐོག་ལ་དེ་སྔོན་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཕྱར་གྲུ་མཉམ་འདེགས་ཁྱོན་ནས་མ་གནང་པའི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ཆ་རྒྱ་ནག་གཞུང་གིས་ཡིན་ན་ཡང་ཕྱར་གྲུ་མཉམ་འདེགས་ཀྱི་རྣམ་འགྱུར་རྒྱ་གང་ཆེ་ཞིག་སྟོན་གནང་ཡོད་པ་སོང་ཙང་། ད་དངོས་གནས་རང་བྱང་ཀོ་རི་ཡ་ནང་ལ་ད་ཆ་ད་མི་མང་གི་ཟས་གོས་གནས་མལ་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་ཅིག་མེད་འགྲོ་ཟེར་བྱས་ཕྱི་ནས་དེ་འདྲའི་ཚོད་དཔག་གནང་གི་ཡོད་རེད། རྩ་བའི་བྱང་ཀོ་རི་ཡ་ནང་དམ་དྲག་ཤིན་ཏུ་ཆེན་པོ་ཡོད་པ་སོང་ཙང་ཕྱིའི་གསར་འགོད་པ་དང་དེ་ཚོའི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཅིག་ཤེས་རྟོགས་དཀའ་བའི་རང་བཞིན་ཆགས་བསྡད་ཡོད་རེད། གང་ལྟར་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་གྲོས་མོལ་ཡོང་གི་ཡོད་པ་དང་། ལྷག་པར་དུ་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གྱིས་ཨ་མེ་རི་ཀའི་མཉམ་དུ་གྲོས་མོལ་བྱ་འདུན་བཏོན་གནང་ཡོད་རེད། གནད་དོན་འདི་དང་འབྲེལ་བའི་ཐོག་ལ་གསུང་གི་དུམ་བུ་ཞིག་གསན་རོགས་གནང་། The success of these latest negotiations may well depend on if South Korea's president can convince both sides to ditch the insults and stick with the dialogue. ལྷོ་བྱང་ཀོ་རི་ཡ་གཉིས་རེད། ཨ་མེ་རི་ཀ་མཉམ་དུ་གྲོས་མོལ་གྱི་གྲུབ་འབྲས་ཇི་ཙམ་ཐོན་དང་མི་ཐོན་དེ་སྐད་ཚང་མ་ལོ་ད་འབྲེལ་ཆགས་མི་སྣ་ཚོ་ལ་རག་ལུས་པ་རེད་གསུང་གི་ཡོད་རེད། ཨ་མེ་རི་ཀའི་ཆ་རྐྱེན་ངོ་མ་དེ་ཀོ་རི་ཡ་ཕྱེད་གླིང་ནང་ལ་རྡུལ་ཕྲན་མཚོན་ཆ་དོར་དགོས་ཀྱི་རེད། དེ་རྡུལ་ཕྲན་མཚོན་ཆ་མེད་པའི་ས་ཁུལ་ཞིག་ལ་འགྱུར་དགོས་ཀྱི་རེད་དེ་གསུང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ལ་ཡང་གསུང་གི་དུམ་བུ་ཞིག་གསན་རོགས་གནང་། News of a historic summit between the two Koreas in April has followed the diplomatic coup, with Pyongyang saying it is willing to discuss denuclearization with the US. ལྷོ་བྱང་ཀོ་རི་ཡ་གཉིས་དབར་ལ་གྲོས་མོལ་སླར་གསོ་བྱུང་བ་རེད། གྲོས་མོལ་སླར་གསོ་བྱུང་བ་དེ་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་བྱང་ཀོ་རི་ཡའི་ཐོག་ནས་རྡུལ་ཕྲན་མཚོན་ཆ་དོར་གྱི་ཡིན་གསུངས་ཡོད་རེད། ཡིན་ནའི་དེར་ད་སྔོན་འགྲོའི་ཆ་རྐྱེན་བྱང་ཀོ་རི་ཡ་ལ་དྲག་པོའི་དམག་གི་འཇིགས་པ་མེད་པ་ཅིག་དང་བདེ་འཇགས་འགན་སྲུང་བྱུང་བ་ཡིན་ན་རྡུལ་ཕྲན་མཚོན་ཆ་དོར་གྱི་ཡིན་གསུང་གི་ཡོད་པ་སོང་ཙང་། དེ་ནི་ཨ་མེ་རི་ཀའི་སྔོན་འགྲོའི་ཆ་རྐྱེན་དེ་ཡང་མཚུངས་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གྲོས་མོལ་ལམ་འགྲོ་ཡོང་གི་རེད་ཟེར་དེ་འདྲའི་ཚོད་དཔག་གནང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་ལོ་རྒྱུས་ཐོག་ལ་ཕར་རྒྱབ་བཤིག་བསྐྱོན་པ་ཡིན་པ་ཡིན་ན། ད་ཨ་མེ་རི་ཀས་དེ་སྔ་བྱང་ཀོ་རི་ཡའི་རྡུལ་ཕྲན་ མཚོན་ཆ་ལྷག་པར་དུ་དེ་སྔོན་ཡིན་པ་ཡིན་ན་བྱང་ཀོ་རི་ཡ་ད་པུ་ལུ་ཊོ་ནི་ཡམ་ཞེས་པའི་རྡུལ་ཕྲན་གྱི་མཚོན་ཆ་དེ་བཟོས་ཡོད་རེད། སོང་ཙང་དེ་བཟོས་པའི་སྐབས་ལ་ཡིན་ན་བིལ་ཁི་ལིན་ཊོན་གྱིས་དེ་དུས་རོགས་རམ་རྒྱ་ཆེ་གནང་ནས་དེ་ཚོ་མཚམས་འཇོག་བྱས་པ་ཡིན་ན་ཨ་མི་རི་ཀའི་ནུས་ཤུགས་ཀྱི་མཁོ་འདོན་དེ་གའི་ཚང་མ་ལ་ཨ་མི་རི་ཀས་མཐུན་འགྱུར་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་ཨ་ནི་མི་མང་གི་བཟའ་བཅའི་ཐོག་ལ་དཀའ་ངལ་སེལ་གྱི་ཡིན་ཞེས་དེ་ཚོ་མང་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་མཐའ་མའི་དུས་ལ་བྱང་ཀོ་རི་ཡ་གང་ལྟར་སོར་གནས་བྱུང་ཡོད་མ་རེད། གཙོ་བོ་དེ་བྱང་ཀོ་རི་ཡ་ད་ཐོག་མར་ཆགས་པའི་སྐབས་དེ་ཨ་ནི་1950ཐམ་པ་ནས་53བར་དུ་ལྷོ་བྱང་ཀོ་རི་ཡ་གཉིས་ཨ་མི་རི་ཀའི་ཕྱོགས་གཏོགས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་དེ་ཨུ་རུ་སུའི་ཕྱོགས་གཏོགས་བྱས་རྗེས་དམག་བརྒྱབ་རེད། ཨ་ནི་ལོ་ངོ་གསུམ་ཙམ་ཅིག་དམག་བརྒྱབ་པའི་རྗེས་སུ་ཨ་ནི་ལྷོ་བྱང་གཉིས་འདུག་ཅེས་ཟུར་དུ་ཆགས་པ་རེད། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་1991ལོ་ལ་འཐོར་ཞིག་ཕྱིན་པའི་རྗེས་སུ་བྱང་ཀོ་རི་ཡ་ལ་རོགས་རམ་དེ་ཆད་རྗེས་བྱང་ཀོ་རི་ཡ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད། ཡིན་ནའི་བྱང་ཀོ་རི་ཡ་དང་པ་ཀི་སི་ཐན་དང་ད་ག་ནང་བཞིན་གྱི་ལི་བི་ཡ་འདི་ཚོ་ཕན་ཚུན་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལག་རྩལ་དེ་གས་ནག་ཚོང་བཟོ་འདྲ་ཅིག་བརྒྱབ་རྗེས་ད་ལྟའི་ཆ་ལ་པ་ཀི་སི་ཐན་ལ་རྡུལ་ཕྲན་མཚོན་ཆ་ཡོད་པ་ཡིན་པ་རེད། བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གང་ལྟར་རྡུལ་ཕྲན་མཚོན་ཆ་འདིའི་ཐོག་ལ་ཨ་མི་རི་ཀས་ཡང་དྲག་པོའི་སྟོབས་ཤུགས་ཁོ་ནས་རྩ་མེད་གཏོང་ཐུབ་པའི་ཐབས་ལམ་ཅིག་ཡོད་མ་རེད་ཟེར། འདི་ཡང་རྒྱལ་སྤྱིའི་གནས་ཚུལ་ལ་ཞིབ་འཇུག་པ་མང་པོས་གསུང་གི་འདུག་གོ་ལེ། ག་ནང་རང་རེད། གང་ཡིན་ཟེར་ན་ད་ཅིག་གི་ཨ་མི་རི་ཀ་ལ་སྟོབས་ཤུགས་ད་ཡོད་པ་དེ་ཅིག་གི་སྲིད་འཛིན་གྱི་ཞལ་ནས་མ་གསུངས་པ་དེ་ག་རང་རེད། དེ་ལས་ལྷག་ཅིག་ད་དངོས་ཡོད་ཀྱི་དཔེར་ན་ཨ་མི་རི་ཀའི་གི་སྟོབས་ཤུགས་ག་ཚོད་ཅིག་ཡོད་པ་ཅིག་སྤྱིར་བཏང་ད་ལྟ་བར་དུ་འཛམ་བུ་གླིང་གི་ད་ཅིག་གི་རྡུལ་ཕྲན་གྱི་ནུས་པ་དང་གང་ཅིའི་ཐོག་ནས་སྟོབས་ཤུགས་ག་པར་ཡོད་པ་དེ་ལྟ་ས་དེ་མཐོང་ས་དེ་ངོ་ཤེས་པ་དེ་ཨ་མི་རི་ཀ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཨ་མི་རི་ཀའི་སྲིད་འཛིན་ཞལ་ནས་མངོན་གསལ་དོད་པོ་ཐོག་ནས་ད་ཡིན་གོང་དུ་དཔེར་ན་གསལ་བསྒྲགས་གནང་སོང་བ་དེ་ནང་བཞིན་རེད། དེ་འདྲ་ཡིན་པའི་ཆ་ནས་ད་ཅིག་གི་ཨ་མི་རི་ཀའི་ངོས་ནས་ཅིག་གི་དཔེར་ན་ལྷོ་བྱང་ཀོ་རི་ཡའི་བར་ལ་ཅིག་གི་ད་དཔེར་ན་ཞི་འགྲིག་ཡོང་ཡ་ཅིག་དང་འདུམ་འགྲིག་ཡོང་ཡ་ཅིག་དང་ཨ་ནི་ཅིག་གི་རྒྱ་ཆེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཀོ་རི་ཡ་གི་ཕྱེད་གླིང་དེ་ད་ཅིག་གི་ལུང་རྒྱལ་ཁབ་གཉིས་ལ་མ་ཡིན་པ་རྒྱལ་ཁབ་གཅིག་ལ་འདུས་པའི་གི་ད་ཅིག་གི་ཨ་ནི་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ཅིག་གི་དངོས་གནས་ཅིག་ཨ་མི་རི་ཀའི་གི་གཞི་རྒྱ་ཆེ་བའི་དམིགས་ཡུལ་ད་དཔེར་ན་འཛམ་བུ་གླིང་སྤྱི་ལ་ལྷག་པར་དུ་ཀོ་རི་ཡའི་ཕྱེད་གླིང་ནང་ལ་ཡ་ཞི་བདེ་ཡོང་ཡ་གི་ད་འབད་བརྩོན་བྱེད་པ་རེད། ཡིན་ནའི་ད་དེ་ལ་ཡ་ཅིག་དངོས་གནས་འདས་པའི་ལོ་རྒྱུས་དཔེར་ན་ང་ཚོས་བལྟས་པ་ཡིན་ན་ནི་ད་ཞེ་དྲག་གི་ཅིག་ག་ཚོད་རེད། རེ་བ་ཆེན་པོ་ཡོད་པའི་བཟོ་འདྲ་ཅིག་མཐོང་གི་ཡོད་པ་མ་རེད། ཡིན་ནའི་ད་ད་ཆ་དཔེར་ན་ཅིག་གི་ཨ་ནི་ཞི་བའི་གྲོས་འགོ་གསར་པ་ཅིག་གི་ད་བཏོན་ཡོད་པ་སོང་ཙང་དེ་ལ་ཡང་ཅིག་བསམ་ཞིབ་ཅིག་གནང་དགོས་ཡ་གི་ད་ཅིག་རྒྱུ་མཚན་ཅིག་ཆགས་ཀྱི་ཡོད་པ་རེད། ད་ཡིན་དུས་ག་ལ། ཟླ་བ་རྗེས་མའི་གི་ནང་ལ་ཡ་ད་ལྟ་ལྷོ་བྱང་ཀོ་རི་ཡའི་གི་ས་མཚམས་ཀྱི་ས་ཁུལ་ཅིག་ནང་ལ་ཡ་ཨ་མི་རི་ཀའི་གཞུང་གི་སྐུ་ཚབ་ཚོ་དང་བྱང་ཀོ་རི་ཡའི་གི་སྐུ་ཚབ་ཚོ་ཕ་གིར་མཇལ་བྱས་ནས་ད་དཔེར་ན་ཡང་ཅིག་ད་བཀའ་མོལ་གནང་ཡ་གི་བསམ་བློ་བཏང་གི་ཡོད་རེད། ད་དེའི་ཕལ་ཆེར་ཨ་མི་རི་ཀའི་གཞུང་དང་བྱང་ཀོ་རི་ཡའི་གི་ཨ་མི་རི་ཀའི་གཞུང་གི་བར་ལ་ཐད་ཀར་བཀའ་མོལ་གནང་བ་ཡ་གི་ད་ཕལ་ཆེར་འདི་དངོས་གནས་དེ་གནད་འགག་དང་ཧ་ཅང་ཆེན་པོ་ཅིག་རེད། དེའི་སྐབས་ལ་ཡ་ད་དངོས་ཡོད་ཀྱི་ཅིག་ག་ཚོད་རེད། དཔེར་ན་གདོང་དང་གདོང་ཐུག་པའི་སྐབས་ལ་ཡ་བཀའ་མོལ་གྲུབ་འབྲས་བཀའ་མོལ་གྱི་ག་ཚོད་རེད། གྲུབ་འབྲས་ག་རེ་ཐོན་གྱི་འདུག་དེ་ལ་ཡང་འཛམ་བུ་གླིང་གི་དཔེར་ན་ཚང་མས་ད་བལྟས་བྱས་ནས་ཞིབ་འཇུག་བྱས་དང་ཚོད་དཔག་བྱས་ཀྱི་དེ་འདྲས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་རེད། ཡིན་ནའི་ད་ཅིག་གི་འདས་པའི་ལོ་རྒྱུས་ལ་ང་ཚོས་དེ་དཔེར་ན་ཅིག་མུ་མཐུད་ནས་བལྟས་པ་ཡིན་ན་ཕལ་ཆེར་བྱང་ཀོ་རི་ཡའི་ངོས་ནས་ཅིག་དངོས་གནས་ཁ་ཞེ་གཉིས་མེད་ཀྱི་དེ་འདྲའི་ལྷག་བསམ་རྣམ་དག་ཐོག་ནས་ད་དེ་འདྲའི་ཅིག་གི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་ལ་སོགས་པ་དང་དེ་འདྲའི་གི་ཨ་ནི་ལས་འཆར་དེ་གི་དོ་རས་ཀྱི་ཕལ་ཆེར་ཁས་ལེན་དེ་ལ་ཡ་ཨ་ནི་ཕལ་ཆེར་ད་བྱང་ཀོ་རི་ཡའི་ངོས་ནས་བཤད་པ་ཙམ་མ་གཏོགས་ཅིག་དོན་དངོས་པོའི་ཐོག་ལ་ཡ་ལག་ལེན་ག་ཚོད་ཅིག་བསྟར་ཐུབ་ཀྱི་ཡོད་ན་མེད་ན་ད་དེ་མ་འོངས་པའི་གནས་ཚུལ་ལ་ཡ་ཅིག་ང་ཚོས་ཞིབ་འཇུག་བྱས་ཆགས་ཀྱི་ཡོད་རེད། ལགས་རེད། ལྷོ་བྱང་ཀོ་རི་ཡ་གཉིས་དབར་ལ་ཞི་མོལ་གནང་རྒྱུའི་གནད་དོན་འདིའི་ཐོག་ལ་ཡང་ཁྱིམ་མཚེས་རྒྱལ་ཁབ་འབྲེལ་ཆགས་ཉི་ཧོང་ལྟ་བུའི་ཆ་མཚོན་པ་ཡིན་ན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་གྲོས་མོལ་འདི་ལྟ་བུ་ཞིག་དོན་དངོས་ཡིན་ན་ཡང་མང་དག་བྱུང་ཡོད་རེད། ཡིན་ན་ཡང་བྱང་ཀོ་རི་ཡའི་བྱེད་ཕྱོགས་འདི་དུས་ཚོད་ཕུལ་ཐབས་ཁོ་ན་བྱས་པ་མ་གཏོགས་ཅིག་གིས་འདི་ལ་དོན་སྙིང་ལྡན་པའི་གྲུབ་འབྲས་ཅིག་ཡོང་བའི་རེ་བ་མེད་པ་རེད་ཟེར་གྱི་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོང་དུས་གནད་དོན་གཅིག་ཆགས་བསྡད་ཡོད་རེད། ཡང་ཁྱིམ་མཚེས་རྒྱལ་ཁབ་གཞན་དེ་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གིས་ནི་ཞི་མོལ་དེ་ངེས་པར་དུ་གནང་དགོས་ཀྱི་རེད། བྱང་ཀོ་རི་ཡའི་གནད་དོན་འདི་ཞི་མོལ་གྱི་ཐོག་ནས་སེལ་དགོས་ཀྱི་རེད། དེའི་ནང་ལ་ཨ་མི་རི་ཀས་ཏན་ཏན་ཞི་མོལ་གནང་དགོས་ཀྱི་རེད། ལྷོ་བྱང་གཉིས་ཀྱི་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་པ་ཚོས་ཞི་མོལ་ད་ག་རང་མུ་མཐུད་ནས་གནང་དགོས་ཀྱི་རེད་ཟེར་གྱི་ད་དེ་རྒྱ་ནག་གིས་ཤུགས་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། ཨ་མི་རི་ཀའི་ཕྱོགས་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་མཆོག་གིས་གསུངས་དོན་གཙོ་བོ་དེ་འཕྲལ་མ་མྱུར་དུ་གྲོས་མོལ་དང་དེ་ཚོ་རིགས་དེ་ཡོང་གི་མ་རེད། ད་ཡིན་ན་ཡང་ད་ཆ་བཟང་ཕྱོགས་ཀྱི་རྣམ་པ་ཅིག་ཡོད་པ་དེ་ལེགས་པའི་རང་བཞིན་ཅིག་རེད། དེ་འདྲ་གསུངས་ཡོད་རེད། གང་ལྟར་ལྷོ་བྱང་ཀོ་རི་ཡ་གཉིས་དེ་1950ཐམ་པ་ནས་53བར་དུ་དམག་འཐབ་བརྒྱབ། དམག་འཐབ་བརྒྱབ། ད་ལྟའི་ཆ་ལ་འཛམ་གླིང་ནང་ལ་ད་གང་ལྟར་རྩ་བའི་ཀོ་རི་ཡའི་མི་རིགས་གཅིག་ཡིན་པ་གང་ཞིག་ལ་ད་ས་མཚམས་དེ་དགྲ་ཁ་གཏད་བྱས་བྱས་གནས་པ་དམག་མི་འབོར་ཆེན་བཞག་པ་དེ་འདྲས་ཡུལ་གྲུ་ས་གནས་རྦད་དེ་ཞེ་དྲག་གི་ཛ་དྲག་གི་གནས་སྟངས་ཡོད་པའི་གནས་ཚུལ་ཅིག་ཡིན་པ་རེད། སྐབས་དེ་དུས་ལོ་ངོ་གསུམ་ཙམ་རིང་ལ་ལྷོ་བྱང་ཀོ་རི་ཡ་གཉིས་དམག་འཐབ་བྱེད་པའི་སྐབས་ལ་དཔེར་ན་འདས་གྲོངས་ཕྱིན་པ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཞི་བའི་མི་མང་ས་ཡ་2ཙམ་འདས་གྲོངས་ཕྱིན་པ། བྱང་ཀོ་རི་ཡའི་དམག་མི་ས་ཡ་1དང་ཕྱེད་ཀ་ཙམ་འདས་གྲོངས་ཕྱིན་པ། ཨ་མེ་རི་ཀའི་དམག་མི་ ཁྲི་གསུམ་ཙམ་འདས་གྲོངས་ཕྱིན་པ། ལྷོ་ཀོ་རི་ཡའི་མི་མང་འབུམ་བཞི་ཙམ་འདས་གྲོངས་ཕྱིན་པ། ཨ་ནི་དབྱིན་ཇིའི་དམག་མི་1000་ཙམ་འདས་གྲོངས་ཕྱིན་པ་དེ་འདྲའི་གི་ད་རྐྱེན་ཆག་དེ་སྔོན་ཡིན་པ་ཡིན་ན་ཡང་ཞེ་པོ་བྱུང་ཚར་བ་རེད། ད་ཆ་ཡིན་པ་ཡིན་ན་ཡང་གལ་ཏེ་ཡུལ་གྲུ་གཉིས་དབར་ལ་དངོས་གནས་རང་རྡུལ་ཕྲན་མཚོན་ཆའི་དམག་འཐབ་ཚུར་བྱུང་བ་ཡིན་པ་ཡིན་ན། བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་གི་རྒྱལ་ས་སི་ཨོལ་དེ་ཞེ་དྲག་ཐག་ཉེ་པོ་རེད། ཁི་ལོ་མི་ཊར་40་50་མ་གཏོགས་ཡོད་མ་རེད། སོང་ཙང་ཕ་ནས་ཚུར་ཨ་ནི་མེ་ཤུགས་འཕུར་མདེལ་དང་དེ་ཚོ་ཨ་ནི་མེ་སྒྱོགས་ཀྱི་ཐོག་ནས་འཕེན་ཆོག་ཆོག་ཡོད་པ་ཡིན་པ་རེད། དེ་སྔོན་ལོ་རྒྱུས་ནང་ཆ་མཚོན་པ་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་རྡུལ་ཕྲན་མཚོན་ཆ་འཕེན་མཁན་དང་པོ་དེ་ཨ་མེ་རི་ཀ་ཆགས་ཀྱི་ཡོད་རེད། ཨ་མེ་རི་ཀས་1945་སྤྱི་ཟླ་8་པའི་ཚེས་6་ཉིན་མོ་དེ་ཧི་རོ་ཤི་མ་ལ་རྡུལ་ཕྲན་མཚོན་ཆ་འཕེན་པ་རེད། སྐབས་དེ་དུས་ཨ་ནི་ཉི་ཧོང་གི་མི་ཁྲི་དགུ་ནས་146,000་ཙམ་རྐྱེན་འདས་སུ་གྱུར་པའི་གནས་ཚུལ་གསུང་གི་ཡོད་རེད། དེའི་རྗེས་སུ་ཉི་མ་གསུམ་གྱི་རྗེས་ལ་སླར་ཡང་ན་ག་ས་ཀི་ལ་རྡུལ་ཕྲན་མཚོན་ཆ་འཕེན་པ་རེད། དེའི་ཉེར་ལེན་བལྟས་ཀྱང་ན་ག་ས་ཀི་གྲོང་ཁྱེར་ནང་ལ་ནི་མི་39000་ནས་80000་ཙམ་རྐྱེན་འདས་སུ་ཕྱིན་པ་རེད་ཟེར་གྱི་འདི་འདྲས་ཀྱི་ད་ལོ་རྒྱུས་ཡོད་བཞིན་པ་ཅིག་རེད། དེ་འདྲས་ཡིན་དུས་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་དེ་ཚོ་ཡོད་པ་དེ་ད་དངོས་སུ་ཁོ་ཚོས་ཚོད་ལྟ་ལན་གཅིག་མིན་པར་ད་ལན་མང་ཚོད་ལྟ་བྱས་ཟིན་པ་ཅིག་རེད། གལ་ཏེ་དམག་འཐབ་བྱུང་པ་ཡིན་ན་ལྷོ་ཀོ་རི་ཡ་ནང་ལ་ཨ་མེ་རི་ཀའི་དམག་མི་རྟེན་གཞི་བྱས་པ་རང་28500་ཙམ་ཡོད་པ་ཡིན་པ་རེད། ད་དེ་གས་ཡོངས་རྫོགས་གསོན་པོར་གནས་རྒྱུའི་ཐོག་ལ་དཀའ་ངལ་ཆེན་པོ་ཅིག་དང་། ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་དེ་ཨ་ནི་ས་ཡ་9་ཙམ་ཡོད་པའི་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད། མི་གསོད་ཁྲག་སྦྱོར་དེ་ཚོ་བསམ་ཡུལ་འདས་པ་ཅིག་ཡོང་ངེས་པ་ཆགས་བསྡད་ཡོད་རེད་པ། ད་ནང་རང་རེད། དེ་དག་ད་དཔེར་ན་ལྷོ་ཀོ་རི་ཡའི་ནང་ལ་ཡོད་པའི་ཨ་མི་རི་ཀའི་དམག་མི་དེ་གས་ཡིན་པས་ད་ད་ལྟ་བར་དུ་དཔེར་ན་བྱང་ཀོ་རི་ཡའི་ངོས་ནས་ཅིག་ངོ་རྒོལ་ག་ཚོད་བྱས་མིན་ལ་མ་ལྟོས་པ་ལ་ཡ་ཕ་གིར་བཞག་ཡོད་རེད། ད་དེ་ལྷོ་ཀོ་རི་ཡའི་ངོས་ནས་ཅིག་ཁོང་ཚོ་དམག་མི་དེ་གས་ཨ་མི་རི་ཀར་ཕར་ཕྱིར་ལོག་དེ་བཏང་ཡ་བཟོ་འདྲ་ཡིན་ན་བསམ་ཡུལ་ལས་མ་འདས་པའི་གི་ཅིག་གནས་ཚུལ་ཆགས་ཀྱི་ཡོད་རེད། ཨ་མི་རི་ཀའི་ངོས་ནས་ད་ཕ་གིའི་ནང་ཅིག་དམག་མི་དེ་གས་བཞག་བསྡད་དེ་ད་ལྷོ་ཀོ་རི་ཡ་གི་རྒྱལ་སྲུང་གི་ད་ཅིག་གི་ལག་ཆ་དངོས་སུ་གཙོ་བོ་ཅིག་ཡིན་པ་ཅིག་ལ་ད་རྩ་བའི་དཔེར་ན་གནམ་དང་དམག་དང་དེ་འདྲ་གྲུ་གཟིངས་མང་པོ་དེ་ཕ་གི་ཁུལ་ལ་ཡ་ད་ཅིག་དཔེར་ན་བཏང་དང་གཏོང་བཞིན་པ་ཅིག་རེད་དེ། རྩ་བའི་ཅིག་གི་ད་ཕ་གིའི་ས་གནས་ས་ཐོག་རང་ལ་ཡ་ཨ་མི་རི་ཀའི་དམག་མི་དེ་ཚོ་ཞིག་ད་བཞག་དགོས་ཡ་དེ་ད་ཞེ་པོ་ཅིག་ག་ཚོད་རེད། གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གཅིག་ནས་ཨ་མི་རི་ཀའི་གི་ཕ་གིའི་ནང་ལ་ཡ་ཅིག་གི་ལྷོ་ཀོ་རི་ཡའི་བདེ་འཇགས་དང་ད་ག་ནང་བཞིན་པ་ཐག་རིང་པོ་བལྟས་པས་ན་ཉི་ཧོང་གི་བདེ་འཇགས་ཅིག་གི་ཨ་མི་རི་ཀའི་ངོས་ནས་གཟིགས་རྟོག་གནང་གི་ཡོད་པ་ཅིག་བསྟན་གྱི་ཡོད་རེད། གཉིས་ནས་ཕ་གིར་གྱི་ཨ་མི་རི་ཀའི་དམག་མི་དེ་ཚོ་ཅིག་ཡོད་པ་ཙམ་གྱིས་ད་བྱང་ཀོ་རི་ཡ་གི་ད་མི་མང་རེད་གཞུང་ལ་ཡ་ད་དེའི་སྐབས་སུ་ན་ཨ་མི་རི་ཀའི་གི་དཔེར་ན་ཅིག་གི་དམིགས་ཡུལ་དེ་ད་དེའི་ཁུལ་ལ་ཡ་ཅིག་དངོས་གནས་ཅིག་གནས་ཚུལ་ག་འདྲ་བྱུང་བ་ཡིན་ནའི་ཞི་བདེ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཆེ་ཀོ་རི་ཡ་ཕྱེད་གླིང་འདི་དངོས་གནས་ཅིག་མཐའ་མའི་དུས་སུ་ཨ་མི་རི་ཀའི་གི་ད་ཅིག་གི་ཕུགས་རྒྱང་གི་དམིགས་ཡུལ་ནང་བཞིན་བྱས་ནས་ད་དངོས་གནས་ཕ་གི་རང་ལ་ཡ་ཕྱེད་གླིང་འདི་ཉིད་ཟླ་སྒྲིལ་ཡོང་ཡ་ཅིག་དང་ཨ་ནི་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ཤར་ཨེ་ཤི་ཡའི་ཁུལ་ལ་དངོས་གནས་ཞི་བདེ་ཡོང་ཡ་གི་ད་དེ་འདྲས་ཅིག་གོམ་བགྲོད་ཅིག་ཡིན་པ་རེད། ཡིན་ན་འདི་ལ་ཡ་ཨ་མི་རི་ཀའི་ངོས་ནས་ད་ཅིག་བྱང་ཀོ་རི་ཡའི་ངོས་ནས་བལྟས་པ་ན་ཆ་རྐྱེན་ག་ཚོད་ཅིག་བཏོན་ན་མ་བཏོན་ནའི་ཨ་མི་རི་ཀའི་ཆ་རྐྱེན་དེ་ག་ལ་ཕལ་ཆེར་ཁས་ལེན་བྱེད་ཀྱི་མ་རེད་ཟེར་ཅིང་ད་གནས་ཚུལ་དབྱེ་ཞིབ་པ་ཕལ་ཆེ་བས་དགོངས་ཚུལ་དེ་འདྲས་གཏོང་གི་ཡོད་རེད། དེ་འདྲས་ཀྱི་ད་ཅིག་ཨ་མི་རི་ཀའི་ལངས་ཕྱོགས་དེ་ལ་ཡང་འགྱུར་བ་མ་འགྲོ་ཡ་གི་འདི་ག་རེ་ཟེར་ན་དཔེར་ན་ཅིག་དམག་མི་དེ་ག་རང་འཇགས་དེ་ག་གནས་ཀྱི་རེད། ཇི་སྲིད་ལྷོ་བྱང་ཀོ་རི་ཡའི་ངོས་ནས་ཅིག་ཨ་ནི་དོན་ལྡན་པའི་དོན་དམ་གྱི་ཅིག་ཞི་འགྲིག་བྱུང་བྱས་ནས་དཔེར་ན་རྒྱ་མི་རིགས་དེ་བྱང་དང་ལྷོ་དང་གཉིས་མཉམ་དུ་འདུས་བྱས་ནས་དངོས་གནས་རྒྱལ་ཁབ་གཅིག་ལ་གྱུར་བྱས་ནས་དེའི་གྱུར་པ་དང་མ་ཟད་ཨ་ནི་ཅིག་དམངས་གཙོའི་ངོ་བོ་ལ་ཕར་གྱུར་པ་ཡིན་ན་ཨ་ནི་དེ་ཚོའི་རྦད་དེ་ཨ་མི་རི་ཀའི་དམག་མི་དེའི་ཕར་ཅིག་གི་སྐོང་དགོས་ཡ་དེ་འདྲའི་ཕྱིར་ལོག་ཡོང་དགོས་ཡ་དེ་འདྲའི་གནས་ཚུལ་འདི་ཆགས་སྲིད་པ་རེད། དེ་འདྲའི་མ་བྱུང་བར་དུ་ཨ་ནི་དེའི་ནང་ལ་ད་ཅིག་དམག་མི་དེ་ག་རེད། ཨ་ནི་དེའི་ཕྱེད་གླིང་འདིའི་ཁུལ་ལ་ཨ་མི་རི་ཀའི་ད་དཔེར་ན་ཅིག་གི་དམག་གི་གྲུ་གཟིངས་ལ་སོགས་པ་འདི་འདྲ་དེ་དཔེར་ན་རྒྱུན་མུ་མཐུད་ནས་རྦད་དེ་བཏང་དང་གཏོང་བཞིན་པ་ཞིག་རེད། མ་འོངས་པ་ལ་དེ་ག་རེ་བྱེད་སྲིད་པ་ཞིག་རེད། དེ་འདྲ་ཡིན་པའི་ཐོག་ནས་ད་ལྟའི་ཆ་ལ་ཡ་ད་ཅིག་ཕ་གིའི་དངོས་ཡོད་ཀྱི་གནས་ཚུལ་ལ་ཕར་ཅིག་གི་ཞིབ་འཇུག་བྱེད་མཁན་ཚོས་ཀྱི་ད་ཚོད་དཔག་ཟེར་ན་འདྲ་བརྟག་ཞིབ་གནང་བའི་སྐབས་ལ་ཡ་ད་ཅིག་གི་གནས་སྟངས་འདི་ཕལ་ཆེར་དེ་འདྲའི་ཅིག་ལ་ཡ་གནས་ཀྱི་རེད་བསམ་པར་ཅིག་གི་ད་མ་གཏོགས་ཅིག་ཧོབ་དེ་ག་ལ་དངོས་གནས་ཅིག་གི་ཨ་ནི་breakthrough་ཟེར་ཨིན་ཇི་སྐད་ལ་ཡིན་འགྲོ་བ་དེ་སྔ་བསམ་ཡུལ་ལས་མེད་པའི་ཅིག་ཞེ་པོ་འདྲ་དེ་སྔར་མ་ཡིན་པའི་གྲུབ་འབྲས་བཟང་པོ་འདྲ་ཐོན་གྱི་རེད་ཐོན་གྱི་རེད་ཟེར་བ་འདྲ་ཐོན་གྱི་རེད་ཟེར་མཁན་ཧ་ལམ་ཅིག་གི་ད་ཕལ་ཆེར་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ལྟ་དུས་ག་ལ་དེ་འདྲ་མཐོང་གི་མི་འདུག་ལགས་རེད། ད་ལྟ་སྟོབས་རྒྱལ་ལགས་གསུངས་པ་གཞིར་བཟུང་རྒྱ་ནག་གཞུང་གིས་ཡང་ལྷོ་བྱང་ཀོ་རི་ཡ་གཉིས་དེ་ཟླ་སྒྲིལ་བཏང་པ་ཡིན་པ་ཡིན་ན་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། སྟོབས་ཤུགས་ཆེན་པོ་ཆགས་པ་ཙམ་མ་ཟད་པའི་ཨ་མི་རི་ཀས་ལྷོ་ཀོ་རི་ཡ་ནང་ལ་ཐཱཌ་ཞེས་པའི་Terminal High Altitude Area Defense System མེ་ཤུགས་འཕུར་མདེལ་འགོག་སྲུང་མ་ལག་འཕྲུལ་ཆས་དེ་འདྲས་བཙུགས་གནང་ཡོད་རེད། དེའི་ཐོག་ལ་རྒྱ་ནག་གཞུང་གིས་དགག་པ་ཞེ་པོ་ཅིག་རྒྱག་གི་ཡོད་རེད། ཡང་ཕྱོགས་གཞན་གཅིག་ནས་རྒྱ་ནག་གཞུང་གིས་ཨ་ནི་གལ་ཏེ་བྱང་ཀོ་རི་ཡ་དེ་འཐོར་ཞིག་ཕྱིན་པ་ཡིན་པ་ཡིན་ན་ཨ་ནི་བྱང་ཀོ་རི་ཡའི་ནང་ལ་ད་མི་འབོར་ས་ཡ་25་ལྷག་ཙམ་ཡོད་རེད། དེ་གས་ཨ་ནི་སྐྱབས་བཅོལ་བ་རྦད་དེ་སྤྲང་པོ་ཁྱུ་གཅིག་རྒྱ་ནག་ནང་སླེབས་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཡང་འགོག་རྐྱེན་ཆགས་འདུག་ཟེར་གྱི་འདི་འདྲའི་དོགས་པ་ཅིག་ཟ་གི་ཡོད་རེད། ཕྱོགས་གཞན་གཅིག་ནས་བྱང་ཀོ་རི་ཡ་འདི་ཐོག་མར་ཆགས་པའི་སྐབས་ནས་མི་གཅིག་དབང་འཛིན་པ་ཁིམ་ཨིལ་ གསུམ་གྱི་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་དེ་འགོ་བཏོད་པ་རེད། ཨ་ནི་ཁོང་1994་ལོ་ལ་འདས་གྲོངས་ཕྱིན་པའི་རྗེས་ལ་ཁིམ་ཇོང་ཨིལ་ཁོང་གིས་དབང་ཆ་དེ་བཟུང་བ་རེད། ད་ལྟ་ཁིམ་ཨིལ་སུང་འདི་ལ་ཨ་ནི་དེ་དུས་བྱང་ཀོ་རི་ཡའི་མི་སྣ་ཚོས་རླབས་ཆེན་དབུ་ཁྲིད་ཞུ་གི་ཡོད་རེད། ཁིམ་ཇོང་ཨིལ་ལ་ཨ་ནི་བརྩེ་བའི་དབུ་ཁྲིད་ཞུ་གི་ཡོད་རེད། ཁིམ་ཇོང་ཨིལ་འདི་རང་ལོ་68་སྐབས་ལ་དཔེར་ན་གཟའ་གྲིབ་དང་དེ་འདྲའི་གི་ཐོག་ནས་འདས་གྲོངས་ཕྱིན་པ་སོང་ཙང་ཁོང་གི་བུ་ཁིམ་ཇོང་ཨུན་དེ་དུས་རང་ལོ་26་རེད། ད་ཁོ་རང་སྲིད་དབང་གཅིག་སྡུད་པ་ཆགས་པ་རེད། ད་ཆ་ད་ཁོང་གིས་སྲིད་དབང་བཟུང་ནས་ལོ་ངོ་དྲུག་ཙམ་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་2009་ལ་ཁོང་སྲིད་དབང་ལ་སླེབས་ནས་བཟུང་མེ་ཤུགས་འཕུར་མདེལ་ཚོད་ལྟ་གཅིག་མཇུག་གཉིས་མཐུད་བྱས་རྗེས་ད་ཆ་བྱང་ཀོ་རི་ཡ་དེ་མེ་ཤུགས་འཕུར་མདེལ་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེའི་ཁྱིམ་མཚེས་ཨ་ནི་ལྷོ་ཀོ་རི་ཡ་མེ་ཤུགས་འཕུར་མདེལ་ལ་སོགས་པ་ཅིག་སྤྱི་པའི་གོ་མཚོན་ཡོད་མ་རེད་དེ། ཡིན་ན་ཡང་དཔལ་འབྱོར་ཐོག་ནས་འཛམ་གླིང་ནང་ལ་དཔལ་འབྱོར་ཡར་ཐོན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མང་པོ་ཞིག་གིས་བྱང་ཀོ་རི་ཡ་འདིའི་ཐོག་ལ་བྱེད་ཐབས་ཨ་མི་རི་ཀས་ད་དཔེ་དེ་རྒྱལ་ཁབ་དང་མི་མང་ཡོངས་རྫོགས་སྡེབ་གཅིག་ལ་སྡེབ་གསོད་ནི་བཏང་ཐུབ་ཀྱི་མ་རེད། དེ་ལྟར་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བཏང་ཆོག་གི་མ་རེད་ལ། དེ་ལྟར་བཏང་འོས་པ་ཞིག་ཡང་མ་རེད། དེ་འདྲ་ཡིན་དུས་ད་གྲོས་མོལ་མ་གཏོགས་ཅིག་གི་དྲག་པོའི་ཐོག་ནས་དཀའ་རྙོག་དེ་སེལ་ཐབས་ཡོད་མ་རེད། གྲོས་མོལ་རང་གི་ཐོག་ནས་སེལ་དགོས་ཀྱི་རེད་ཟེར་གྱི་ད་དེ་ཕྱོགས་མང་པོས་འདི་གསུང་གི་ཡོད་རེད། ག་རེ་ཞུས་པ་ཡིན་པ་ཡིན་ན་བྱང་ཀོ་རི་ཡའི་དབུ་ཁྲིད་དེ་ཕྱོགས་གཅིག་ནས་སྲིད་དབང་གཅིག་སྡུད་པ་ཡིན་པ་རེད། ཕྱོགས་གཞན་གཅིག་ནས་ཨ་ནི་རང་ཉིད་སྲིད་དབང་ནང་གནས་ཐབས་ཀྱི་ཆེད་དུ་གལ་ཏེ་ཁོང་གིས་ཨ་ནི་སྨྱོ་ཁྲོམ་ར་བརྒྱབ་པ་ཡིན་པ་ཡིན་ན་ཁོང་རང་ཉིད་ཀྱི་ཚེ་སྲོག་དོར་བ་ཙམ་མ་ཟད་པའི་ཁྱིམ་མཚེས་རྒྱལ་ཁབ་ལྷོ་ཀོ་རི་ཡའི་ནང་ལ་ད་མི་མང་ཁྲི་ཚོ་མང་པོའི་ཚེ་སྲོག་ཤོར་བའི་ཉེན་ཁ་དང་དེ་འདྲའི་ཡོད་པ་སོང་ཙང་ད་ཚང་མས་ཞི་འཇམ་གྱི་ཐོག་ནས་ཞི་མོལ་ཐོག་ནས་དཀའ་རྙོག་དེ་སེལ་དགོས་ཀྱི་རེད་མ་གཏོགས་དེ་དྲག་ཤུགས་ལ་བརྟེན་ན་འགྲིག་གི་མི་འདུག་གསུང་གི་ཡོད་རེད། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྐབས་ཤིག་ལ་Fire and Fury མེ་ལྕེ་དང་ཞེ་སྡང་ཟེར་བྱས་ད་གང་ལྟར་དྲག་པོའི་ཐོག་ནས་བཏུལ་དགོས་འདུག་ནའི་བཏུལ་གྱི་ཡིན། ཞི་བའི་ཐོག་ནས་བཏུལ་ན་ལེགས་ཤོས་རེད་ཟེར་བྱས་ད་ལྟ་ཁོང་གིས་དེ་གསུང་གི་ཡོད་རེད། ཨ་ནི་ད་རེས་ད་ལྷོ་བྱང་ཀོ་རི་ཡ་གཉིས་བར་ལ་གྲོས་མོལ་དེ་དངོས་སུ་རིམ་པ་གཅིག་གི་ཐོག་ལ་འགོ་བཙུགས་ཐུབ་པ་རེད། ཨ་ནི་རིམ་པས་ད་རིམ་པ་གོང་མཐོར་བཏང་བྱས་མུ་མཐུད་གནང་རྒྱུ་དང་། ལྷག་པར་དུ་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གྱིས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་གནང་འདོད་ཡོད་པའི་རྣམ་པ་བསྟན་ཡོད་པ་དེ་བཟང་ཕྱོགས་ཀྱི་འགྱུར་བ་རེད། ལྷག་པར་དུ་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་ཐད་ཀར་གྲོས་མོལ་གནང་རྒྱུའི་འདོད་འདུན་བཏོན་པ་ལྟར་ཨ་མི་རི་ཀའི་སྲིད་འཛིན་གྱིས་ཞལ་བཞེས་གནང་ཡོད་པ་རེད། གནད་དོན་འདིའི་སྐོར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཞལ་པར་ཐོག་བཀའ་མོལ་གནང་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧི་ལ་རི་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཐད་ཀར་གྲོས་མོལ་གནང་ན་སྐྱོན་གནད་ཡོད་པའི་ཉེན་བརྡ་ཡང་བཏང་གནང་ཡོད་པ་རེད། འདིའི་ཐོག་ལ་ང་ཚོས་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་པད་མ་སྟོབས་རྒྱལ་ཡིན། སྒྲ་འཇུག་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་གཟབ་རྒྱས་ངང་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གཞི་རྩར་བཟུང་བའི་ཤེས་ཡོན་གོང་མཐོར་གཏོང་རྒྱུའི་ཐད། གོ་བསྡུར་མཛད་རྒྱུ་ཡིན་པའི་ཐོག་དེང་དུས་གཞོན་སྐྱེས་རྣམས་ལ་བྱམས་བརྩེ་བསམ་བློ་གོང་མཐོར་སྤེལ་གནང་རྒྱུ་བརྒྱུད་གཞན་གྱི་བདེ་སྡུག་ལ་སེམས་ཚོར་ལྡན་པ་ཞིག་བཟོ་གནང་ཐབས་གནང་རྒྱུ་ཡིན་པ་རེད། བལ་ཡུལ་ནང་གཞུང་གི་དམ་དྲག་ལ་བརྟེན་ནས་བོད་མི་ཚོས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་59་པ་དེ་སོ་སོས་རང་ཁྱིམ་དུ་ཕྱག་དང་མཆོད་འབུལ་གྱི་ལམ་ནས་སྲུང་བརྩི་ཞུ་དགོས་བྱུང་ཡོད་པའི་གནས་ཚུལ་འདུག། དེ་རིང་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་སྟེ་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་དུས་དྲན་ཐེངས་59་པ་དེ་སྲུང་བརྩི་ཞུས་གནང་འདུག། ཕྱི་ལོ་2012་ལོར་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་དུ་བདམས་ཐོན་སྐབས་རྒྱལ་ཁབ་ནང་ཆབ་སྲིད་བསྐྱར་བཅོས་ཀྱི་དུས་རབས་གསར་པ་ཞིག་ཤར་རྒྱུའི་རེ་བ་བཅངས་པ་དེ་ད་ཆ་དབང་ཆ་དེ་འགྱུར་བ་ཕྱིན་པའི་རྣམ་པར། རྒྱལ་ཡོངས་མི་དམངས་ཚོགས་ཆེན་ཐོག་སྲིད་འཛིན་གྱི་ལས་ཡུན་ཡུན་ཚད་མེད་པར་བཟོས་ཏེ་རྩ་ཁྲིམས་ལ་བསྒྱུར་བཅོས་བཏང་འདུག། ཧོང་ཀོང་དུ་གྲོས་ཚོགས་འཐུས་མི་ཁ་གསབ་བསྐྱར་འདེམས་བྱས་པའི་ནང་ཧོང་ཀོང་དམངས་གཙོ་ཚོགས་པར་གྲོས་ཚོགས་ནང་རྐུབ་སྟེགས་གཉིས་ལས་ཐོབ་མེད་པའི་གནས་ཚུལ་ཐོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཤ་རོན་རའོ་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཅིག་ང་ཀརྨ་རྒྱ་མཚོ་དང་། གཅིག་གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། RFA, Channel 4.